ལགས་སོ། རྣམ་པ་ལྷན་རྒྱས་ཚང་མ་ལ་བསྐྱར་དུ་ཨ་ནི་ངས་འདུག་འཚམས་འདྲི་ཞུ་ཡ་ཡིན། ད་ང་ཚོ་རིམ་པ་གསུམ་པ་འདི་འཛིན་གྲྭ་བརྒྱད་པའི་གི་ནང་ལོགས་འགྲོ་གི་ཡིན། ད་འཛིན་གྲྭ་བརྒྱད་པའི་གི་ནང་ལོགས་འདི་ང་ཚོ་ག་རེ། བརྡ་སྤྲོད་ཀྱི་ནང་ལོགས་ནས་ད་ང་ཚོ་དེ་ཉིན་སྔོན་ནས་ངས་དེ་འདྲ་འཛིན་གྲྭ་དྲུག་པའི་སྐབས་སུ་ཞུས་ཚར་ཡིན། ང་ཚོ་སུམ་ཅུ་པ་དང་། སུམ་ཅུ་པ་དང་ཨ་ནི་ང་ཚོ་ག་རེ་ཡོད་ཟེར་ན་རྟགས་འཇུག་གཉིས་ཡོད་ཨ། ཨོ་རྟགས་འཇུག་ཨོ་འདི་གཉིས་ནང་ལོགས་ནས་ང་ཚོ་ག་རེ་རྟགས་འཇུག་དེ་ཡིན་ད། འདི་ང་ཚོ་འཛིན་གྲྭ་དྲུག་པ་དང་བདུན་པ་ལ་ཕྱིན་ཚར་རེད། དེ་གཉིས་འཛིན་གྲྭ་དྲུག་པ་དང་བདུན་པ་ལ་འགྲོ་གི་རེད། རྟགས་འཇུག་འདི་ཨ་ནི་ང་ཚོ་དེ་འདྲ་འཛིན་གྲྭ་ག་རེ་བརྒྱད་པ་ལ་འགྲོ་ཡ་དེ་འདི་རེད། འཛིན་གྲྭ་བརྒྱད་པའི་སློབ་ཚན་འདི་རེད། བྱས་ཙང་ང་ཚོ་དེ་རིང་ང་ཚོ་སྐད་ཆ་བཤད་འདི། རྟགས་འཇུག་ཟེར་མཁན་དེ་སྐད་ཆ་དེ་ཡིན་ད། བྱས་ཙང་རྟགས་འཇུག་ཟེར་དེ་ང་ཚོ་གི་ཚིག་དེ་ཡིན་ད། ད་ཚིག་དེ་རྟགས་འཇུག་ཟེར་གི་ཚིག་དེའི་ནང་ལོགས་ནས་ཨ་ནི་ང་ཚོ་ཟེར་ན་ར་གནས་ཚུལ་ག་རེ་ག་རེ་ཆགས་ཀྱི་འདུག་དེ་རིང་ང་ཚོ་རྟགས་འཇུག་དེ་འགྲོ་ཡས་ཀྱི་ཉི་མ་དང་པོ་ཡིན་པ་སོང་ཙང་འདིའི་ནང་ལོགས་ཟེར་ན་ར་སློབ་ཚན་ཤུགས་ཆེན་པོ་མེད། ཨ་ནི་དེ་རིང་རྟགས་འཇུག་གི་དོན་ཚན་ཁག་མི་འདྲ་བ་གཉིས་རང་གཉིས་ཡོད། གཉིས་པོ་འདི་ཨ་ནི་དེ་འདྲ་རྣམ་པ་ཚོ་གི་རྩ་བ་དང་བཅས་པ་བློ་འཛིན་བཏང་ཡས་ཀྱི་འབད་བརྩོན་བྱེད་རོགས་གྱིས། དེ་འབད་བརྩོན་བྱེད་པ་འདྲ་བྱས་ན་ང་ཚོ་ག་རེ་ཏོག་ཙམ་ཁྱད་པར་ཆེ་ཡོང་གི་རེད་བསམ་གྱི་འདུག་ར་བ། བྱས་ཙང་། ད་ནང་ང་ཚོའི་འགྲོ་ཡི་སྐད་ཆ་འདི་རྟགས་འཇུག་ཟེར་དེ་ཡིན་ད། རྟགས་འཇུག་ད་དེ་ང་ཚོ་རྟགས་འཇུག་ཟེར་ལབ་དུས་ཙ་ནས། རྟགས་འཇུག་འདི། འདི་མིང་རིང་པོ་འདྲ་ཅིག་བྲིས་སོང་ན་ང་ཚོ་དེ་འདྲ་ཞིག་ཡོད་རེད་དེ། རྟགས་ཀྱི་འཇུག་པ་ཟེར་གྱི་ག་ཚད་འདུག་སེ་བྲིས་ཡོང་གི་རེད། རིང་ང་བྲིས་ཡོད་ཟེར་ན་རྟགས་ཀྱི་འཇུག་པ་ཟེར་སླེབས་འགྲོ་གི་རེད། བྱས་ཙང་རྟགས་ཀྱི་འཇུག་པ་ཟེར་མཁན་འདི་གི་ནང་ལོགས་ནས་ང་ཚོས་ཀྱི་ཀ་ཡ་བཏགས་ཀྱ་གི་གུ་ཀྱི་འདི་ཕར་ཕྱིས། དེའི་པ་དེ་ཕར་ཕྱིས་པ་འདྲ་བྱས་ན་ཨ་ནི་ང་ཚོ་ག་རེ་རག་རེད་ཟེར་ན་འདུག་ཅེས་མར་འཐེན་པར་བྱས་ན་ག་རེ་རྟགས་དེ་རག་འགྲོ་གི་རེད། རྟགས་དེ་རག་འགྲོ་གི་རེད། ཨ་ནི་དེའི་གི་མར་འཇུག་དེ་འཁྱེར་ཡོང་དུས་ཟེར་ནས་ང་ཚོ་ག་རེ། འཁྱེར་ཡོང་དུས་ཟེར་ན་ང་ཚོ་ལ་ག་རེ་རྟགས་འཇུག་ཟེར་རག་ཡོང་གི་རེད། བྱས་རོ། བྱས་ཙང་རྟགས་འཇུག་ཟེར་ལབ་པ་འདི་ང་ཚོས་ཀྱི་དེ་རིང་གི་ཟེར་ན་ར་སློབ་ཚན་གྱི་མིང་འདི་བྱས། ང་ཚོ་རྟགས་འཇུག་འདི་གི་མིང་འདི་བྱས། ཡ་ད། རྟགས་འཇུག་དང་སུམ་ཅུ་པ་ཟེར་འདི་གི་ཁྱད་པར་ག་རེ་ཡོད་རེད་ཟེར་ལབ་རེད། དེ་གཉིས་གཉིས་དེ་གི་ཁྱད་པར་དེ་ང་ཚོ་ཤེས་གལ་ཆེན་པོ་རེད། ད་སློབ་ཚན་མ་གཅིག་གོ་ནས་རེད་བ། ཨོ་ཡ། ད་སུམ་ཅུ་པ་ཟེར་མཁན་འདི་གི་སློབ་ཚན་འདི་སྦྱངས་སོང་ནས། སུམ་ཅུ་པའི་གི་བརྗོད་བྱ་ཁོ་རང་ང་ཚོ་ག་རེ་གཉིས་ཡོད་པའི་ནང་ལ་བརྗོད་བྱ་གཅིག་ག་རེ་ཡིན་པ་ཟེར་ན་ག་རེ་ཟེར་ན་སྦྱོར་ཚུལ་ཚིག་ཕྲད་ཀྱི་འཇུག་པ་ཟེར་ལེན་པ། བྱས་ཙང་སུམ་ཅུ་པ་སྦྱངས་སོང་ནས་ཕྲད་དང་རྣམ་དབྱེ་ལ་སྦྱང་དགོས་རེད། སུམ་ཅུ་པ་སྦྱང་བ་བལྟས་སོང་ནས་ཕྲད་དང་རྣམ་དབྱེ་ལ་རྨོངས་ཀྱི་ཡོད་མ་རེད། མགོ་འཐོམ་གྱི་ཡོད་མ་རེད། དངོས་པོའི་གནས་ཚུལ་ཅིག་གཏན་ལ་ཕབ་ཀྱི་ཡིན་ཟེར་ན། སུམ་ཅུ་པ་ངེས་པར་དུ་མཁྱེན་དགོས་ཀྱི་རེད། བྱས་ཙང་སུམ་ཅུ་པའི་གི་ཕྲད་འཇུག་སྟངས་དེ་ཚོ་གི་ཐོག་ནས་ཨ་ནི་གནས་ལུགས་ག་རེ་ཡིན་མིན་འདི་འགྲེལ་བཤད་རྒྱག་དགོས་སོང་ཙང་། སུམ་ཅུ་པ་འདི་དངོས་པོའི་གནས་ལུགས་གཏན་ལ་ཕབ་པ་བྱེད་པ་ལ་ང་ཚོ་ག་རེ་སུམ་ཅུ་པ་འདི་རེད། བྱས་ཙང་ཕྲད་དང་མི་རྨོངས། ཕྲད་ལ་མི་རྨོངས་ཀྱི་ཕྲད་དང་རྣམ་དབྱེ་ལ་མི་རྨོངས་ཀྱི་ཆེད་དུ་ང་ཚོ་སུམ་ཅུ་པ་སྦྱང་དགོས་རེད། རྟགས་འཇུག་ཟེར་མཁན་དེ་ག་རེ་རེད་ཟེར་དུས་གཙོ་བོ་འདི་བྱ་ཚིག་རེད། བྱས་ཙང་བྱ་ཚིག་ལ་མི་རྨོངས་པའི་ཆེད་དུ་ཨ་ནི་ང་ཚོ་ག་རེ་སྦྱང་དགོས་རེད་ཟེར་དུས་རྟགས་འཇུག་སྦྱང་དགོས་རེད། དེ་དུས་འདས་པ་རེད། དེ་དུས་མ་འོངས་པ་རེད། དེ་སྐུལ་ཚིག་རེད་ཟེར་གྱི་རེད་བ། ཨོ་དེ་གཙོ་བོ་དེ་ང་ཚོ་ག་རེ་དུས་གསུམ། དུས་གསུམ་ནས་འཕྲོས་བྱས་ནས་དངོས་པོ་བདག་གཞན་ལ་སོགས་པ་མང་པོ་ཞུ་ཡོང་ཆོག་རེད་བ། བྱས་ཙང་དུས་ན་བྱ་ཚིག་ལ་མི་རྨོངས་པའི་ཆེད་དུ། བྱ་ཚིག་ལ་མི་རྨོངས་པའི་ཆེད་དུ་ཨ་ནི་ག་རེ་སུམ་ཅུ་པ་དང་རྟགས་འཇུག་པ་དེ་རེད། ད་དེའི་སྒང་ལ་ང་ཚོས་ཀྱི་ད་དུང་གི་ད་སྣོན་པ་གཅིག་རྒྱག་པ་འདྲ་བོ་བྱས་ན། དག་ཡིག་དེ་རྒྱག་པ་འདྲ་བོ་བྱས་ན་རེད་བ། ཨོ་དག་ཡིག་དེ་རྒྱག་པ་འདྲ་བྱས་ན་ཨ་ནི་ང་ཚོ་ག་བ་ལ་ཆགས་འགྲོ་དགོས་ཟེར་ན་ག་རེ་མིང་ལ་མི་རྨོངས་པ་བྱེད་དགོས་རེད། བྱས་ཙང་མིང་ལ་མི་རྨོངས་པའི་ཆེད་དུ་ང་ཚོ་དག་ཡིག་རེད། བྱ་ཚིག་ལ་མི་རྨོངས་པའི་ཆེད་དུ་ང་ཚོ་རྟགས་འཇུག་རེད། ཨ་ནི་ང་ཚོ་ག་རེ་ཕྲད་རྣམ་དབྱེ་ལ་མི་རྨོངས་པའི་ཆེད་དུ་སུམ་ཅུ་པ་རེད་ད། བྱས་ཙང་ང་ཚོས་ཀྱི་སློབ་ཚན་སོ་སོ་སོའི་གི་ཨ་ནི་སྦྱང་ཡས་ཀྱི་བརྗོད་གཞི་དེ་ག་རེ་ཡིན་པ་དེ་ང་ཚོ་ག་རེ་རྣམ་པ་ཚོས་ཀྱི་དབུ་ཚོས་པ་བཅུག་ཐུབ་པ་འདྲ་བྱས་ན་ཨ་ནི་དེ་ཕན་ཐོགས་ཕྲན་བུ་ཡོད་རེད་དྲན་གྱི་འདུག་ར། འོ་འདུག་བྱས་ནས་ད་དེ་རིང་སྐབས་སུ་བབས་པའི་བརྗོད་དེ་ང་ཚོ་ག་རེ་འཛིན་གྲྭ་བརྒྱད་པ་ལ་སུམ་ཅུ་པ་མེད། དག་ཡིག་མེད། ང་ཚོས་ཀྱི་བརྗོད་དེ་ག་རེ། རྟགས་འཇུག་ཡིན་ད། རྟགས་འཇུག་ཨོ་ཀེ། ཡ། ད་རྟགས་འཇུག་འདི་ང་ཚོས་ཀྱི་འགྲེལ་བཤད་རྒྱག་ཡོང་དུས་ཙ་ནས། དང་པོ་དེ་རྟགས་འཇུག་ཟེར་དེ་གི་གོ་དོན་ཡིན་ད། རྟགས་འཇུག་ཟེར་ན་ག་རེ་ལབ་དགོས་རེད། རེད་བ། རྟགས་འཇུག་ཟེར་དེ་ག་རེ་ལབ་དགོས་རེད། གོ་དོན་ག་རེ་ལབ་ཀྱི་འདུག་འདི་ང་ཚོ་ཡིན་ད། བྱས་ཙང་རྟགས་འཇུག་གི་གོ་དོན་དེ་ཡིན་ད། རྟགས་འཇུག་ཟེར་ན་ག་འདྲ་ཅིག་ལབ་ཀྱི་རེད་ཟེར་ལབ་ར། རྟགས་འཇུག་གི་གོ་དོན་ཡིན་ད་ང་ཚོ། རྟགས་འཇུག་གི་གོ་དོན་ཡིན་ད། བྱས་ཙང་རྟགས་འཇུག་གི་གོ་དོན་དེ་ང་ཚོ་སྟབས་བདེ་བོ་བྱས་ནས་མར་བྲིས་པ་འདྲ་བྱས་ན། སྔོན་རྗེས་མིང་གསུམ་གྱི་རྟགས་ཀྱི་དབྱེ་བ་དང་། འཇུག་པ་བཤད་པའི་གཞུང་ ཡིན་པས་ན། བརྗོད་བྱའི་ཆ་ནས། བརྗོད་བྱའི་ཆ་ནས། རྟགས་འཇུག་ཅེས་བརྗོད་དོ། ཡ་ད་འདི་ཡིན་ད། བྱས་ཙང་ང་ཚོ་རྟགས་འཇུག་ཟེར་ལབ་དགོས་རྒྱུ་མཚན་ག་རེ་ཡིན་པ་ཟེར་ནས། མངོན་བརྗོད་མིང་གསུམ་གྱི་རྟགས་ཀྱི་དབྱེ་བ་ཟེར་ལབ་རེད། སྔོན་འཇུག་རྗེས་འཇུག་མིང་གཞི་གཙོ་བོ་དེ་ཚོ་གསུམ་རེད། འདི་སྒང་ལ་ང་ཚོ་གཅིག་སྣོན་པ་བརྒྱབ་ནས་ཡི་གེ་ཡོད་རེད། བཞི་ཡོད་རེད། བྱས་ད་ལྟ་ང་ཚོ་འདིའི་ནང་ལོགས་ག་ཟེར་མི་གོ་དོན་དེ་དྲངས་དུས་ཙ་ནས་ཡི་གེ་འདི་འདིའི་ནང་ལོགས་ང་ཚོ་གི་བཤད་གཙོ་བོ་དེ་མིན་པ་སོང་ཙང་ཨ་ནི་ང་ཚོ་ག་རེ་སྔོན་འཇུག་རྗེས་འཇུག་མིང་གཞི་དེ་ཚོ་གསུམ་དེ་གཙོ་བོ་བཤད་ཡིན་པ་སོང་ཙང་མངོན་བརྗོད་མིང་གསུམ་གྱི་རྟགས་ཀྱི་དབྱེ་བ་བཤད་ཡོང་གི་རེད། རྟགས་ཀྱི་དབྱེ་བ་དང་ཨ་ནི་ག་རེ་རྟགས་ཀྱི་འཇུག་པ་བཤད་པ་ཡིན་པ་སོང་ཙང་ཁོ་ལ་ག་རེ་རྟགས་འཇུག་ཟེར་ལབ་རེད། བྱས་ཙང་བརྗོད་བྱ་ག་རེ་རེད་ཟེར་ན་སྔོན་འཇུག་རྗེས་འཇུག་མིང་གཞི་གསུམ་གྱི་རྟགས་ཀྱི་དབྱེ་བ་དང་ཨ་ནི་རྟགས་ཀྱི་འཇུག་ཚུལ་དེ་བཤད་ཀྱི་ཡོད་པ་སོང་ཙང་ཨ་ནི་ག་རེ་བརྗོད་བྱ་གི་ཆ་ནས་ནང་དོན་གྱི་ཆ་ནས་བརྗོད་བྱ་གི་ཆ་ནས་ཨ་ནི་ཁོ་ལ་མིང་ག་རེ་བཏགས་ཟེར་ན་རྟགས་འཇུག་ཟེར་བཏགས་ཡོང་གི་རེད། འགྲིག་སོང་ང་། འདི་ང་ཚོ་རྟགས་འཇུག་གི་ག་རེ་གོ་དོན་འདི་བྱས། རྟགས་འཇུག་ཟེར་ཁོ་ལབ་དགོས་རྒྱུ་མཚན་འདི་བྱས་རོ། ད་འདི་གི་བརྗོད་བྱ་འདི། བརྗོད་བྱ་འདི་མ་ང་ཚོ་གི་ཞིབ་ཚགས་པོ་བྱས་ནས་མ་བྲིས་པ་འདྲ་བོ་བྱས་ན་ཨ་ནི་ག་རེ་བཤད་ཀྱི་འདུག་གས་ཟེར་ལབ་ཀྱི་འདུག་ན་རོ། བརྗོད་བྱ་འདི་ཞིབ་ཚགས་པོ་བྱས་ནས་བྱས་ན་ད་ང་ཚོ་ལ་ག་རེ་སླེབས་འགྲོ་གི་རེད་ཟེར་ནས་སྐད་ཆ་དང་པོ་འདི། ཡི་གེ་རྟགས་ཀྱི་དབྱེ་བ། ཡི་གེ་རྟགས་ཀྱི་དབྱེ་བ་གཅིག་བཤད་ཀྱི་རེད། གཉིས་པ་འདི། མིང་གཞི་རྟགས་ཀྱི་དབྱེ་བ་བཤད་ཀྱི་རེད། མིང་གཞི་རྟགས་ཀྱི་དབྱེ་བ་བྱེད་རོགས། གསུམ་པ་འདི། རྗེས་འཇུག་རྟགས་ཀྱི་དབྱེ་བ་རེད། རྗེས་འཇུག་རྟགས་ཀྱི་དབྱེ་བ་རེད། ཨ་ནི་བཞི་པ་དེ་ང་ཚོ་ག་རེ་རེད་ཟེར་རྗེས་འཇུག་རྟགས་ཀྱི་དབྱེ་བ་དང་འཇུག་པ་རེད། རྗེས་འཇུག་རྟགས་ཀྱི་དབྱེ་བ་དང་འཇུག་པ་རེད། བཞི་པ་ཟེར་ན་རོ། ཨོ། སྔོན་འཇུག་རེད་ད། དེ་རྗེས་འཇུག་མ་རེད། རྗེས་འཇུག་གོ་རིམ་འདི་འཁྲུག་འགྲོ་གི་འདུག་ཨ། ཨོ་ཁེ། སྔོན་འཇུག་རྟགས་ཀྱི་དབྱེ་བ་དང་འཇུག་པ། དེ་ནས་བཞི་པ་དེ་གཞི་ནས་ང་ཚོ་རྗེས་འཇུག་སླེབས་འགྲོ་གི་རེད། རྗེས་འཇུག་རྟགས་ཀྱི་དབྱེ་བ་དང་འཇུག་པ་རེད། རྗེས་འཇུག་རྟགས་ཀྱི་དབྱེ་བ་དང་འཇུག་པ་ཟེར་ལབ་རེད། བྱས་ཙང་ང་ཚོས་རྣམ་པ་ཚོ་གིས་དེ་འདུག་སེ་ང་ཚོ་དེ་འདྲ་སློབ་གཉེར་གནང་ཡོང་དུས་ཙ་ནས། དོན་ཚན་འདི་ཚོ་བཞི་འགྲོ་གི་རེད། རྟགས་འཇུག་གི་ནང་ལོགས། བྱས་ཙང་འདུག་སེ་རྟགས་ཡོང་དུས་ཙ་ནས་ང་ཚོ་གི་ད་ལྟ་རྟགས་ཟེར་གྱི་རེད་བ། རྟགས་འཇུག་ཟེར་གྱི་རེད་བ། རྟགས་དེ་ལ་ག་ཚོད་སློབ་སྦྱོང་སྦྱང་དགོས་པ་རེད་ཟེར། རྟགས་དེ་ལ་དོན་ཚན་བཞི་སྦྱང་དགོས་རེད། འཇུག་ཟེར་མཁན་དེ་ལ་ནི་དོན་ཚན་ག་ཚོད་སྦྱང་དགོས་ཟེར་ན་གཉིས་སྦྱང་དགོས་རེད། བྱས་ཙང་འདི་ནང་ལོགས་གྲངས་ཀ་རྒྱག་པ་དེ་ན་འདུག་བ། དེ་ང་ཚོས་དཔེ་བྱས་ན་ཡི་གེ་རྟགས་ཀྱི་དབྱེ་བ། མིང་གཞི་རྟགས་ཀྱི་དབྱེ་བ། སྔོན་འཇུག་རྟགས་ཀྱི་དབྱེ་བ། རྗེས་འཇུག་རྟགས་ཀྱི་དབྱེ་བ་ཟེར། རྟགས་ཟེར་དེ་ལ་རྟགས་གཅིག་རྟགས་གཉིས། རྟགས་གསུམ། རྟགས་བཞི་ཟེར་དུས་ནི་རྟགས་འཇུག་ཟེར་གྱི་རྟགས་དེ་ནང་ལ་དོན་ཚན་ང་ཚོ་ག་ཚོད་སྦྱང་དགོས་འདུག་ཟེར། རྟགས་ག་ཚོད་སྦྱང་དགོས་རེད། མ་འདྲ་བ་བཞི་སྦྱང་དགོས་རེད། ད་འདི་ནང་ལ་འཇུག་ཟེར་དེ་ལ་དོན་ཚན་གཉིས་རང་གཉིས་མི་ཤེས་ཡོད་མ་རེད། སྔོན་འཇུག་གི་རྟགས་ཀྱི་འཇུག་པ་དེ་དང་རྗེས་འཇུག་གི་རྟགས་ཀྱི་འཇུག་པ་དེ་གཉིས་རེད། དེ་མ་གཏོགས་མིང་གཞི་རྟགས་ཀྱི་འཇུག་པ་ཡོད་མ་རེད། ཡི་གེ་རྟགས་ཀྱི་འཇུག་པ་ཡོད་མ་རེད། བྱས་ཙང་ད་ལྟ་ནས་ང་རང་ཚོ་ཐུགས་སྣང་གནང་དགོས་དེ་རྟགས་འཇུག་སློབ་ཚན་འགྲོ་བའི་སྐབས་དུ་དོན་ཚན་དེ་ཚོ་བཞི་དེ་ཨ་ནི་ང་སློབ་སྦྱོང་བྱས་ནས་འགྲོ་ཡ་ཡིན་ཟེར་ནས་ང་ཚོས་ག་རེ་ཐུགས་ལ་ངེས་དགོས་དེ་བྱས་རེད་བ། ཨོ་ཁེ། ད་དེ་ང་ཚོས་ཀྱི་ཐུགས་ལ་ངེས་དགོས་དེ་འདྲ། ཐུགས་ལ་ངེས་དགོས་དེ་འདྲ། འདུག་སེ་འགྲིག་པ་བྱས་རེད་བ། ཨོ་ལགས་སོ། ཡ། ད་དེ་ཚོ་བཞི་གི་ནང་ལོགས་ནས་དེ་རིང་ང་ཚོ་ཚོགས་ཐེངས་འདི་ནང་ལོགས་ག་རེ་འགྲོ་གི་ཡིན་པ་ཞུས་ཚེ་ནི་ཡི་གེ་རྟགས་ཀྱི་དབྱེ་བ་དང་། མིང་གཞི་རྟགས་ཀྱི་དབྱེ་བ་དེ་གཉིས་འགྲོ་གིན་གདའ། དེ་གཉིས་ང་ཚོ་ག་རེ་སྟབས་བདེ་བོ་བྱས་ནས་འགྲོ་གིན་གདའ། ཡི་གེ་རྟགས་ཀྱི་དབྱེ་བ་དང་མིང་གཞི་རྟགས་ཀྱི་དབྱེ་བ་དེ་གཉིས་མ་ཞིག་འགྲོ་གི་མེད། ང་ཚོ་ག་རེ་དུས་ཚོད་ང་ཚོ་འགྲོ་ཐུབ་ཡག་ག་རེ་ཡོད་མ་རེད་བ། ཡ། ད་དང་པོ་ང་ཚོ་ག་རེ། རྟགས་འཇུག་གི་མིང་གཞི་རྟགས་ཀྱི་དབྱེ་བ་དང་ཡི་གེ་རྟགས་ཀྱི་དབྱེ་བ་དེ་གི་ངས་རྩ་བ་དེ་ཅིག་བྲིས་ཀྱིན་གདའ། འདི་ནང་ལ་རྩ་བ་དེ་བྲིས་ཀྱིན་གདའ། རྩ་བ་དེ་ངས་འདི་ནང་ལ་མར་བྲིས་འདུག་ཟེར་ནས་རེད་བ། དེ་འདྲ་ཟིན་གདའ། ཕལ་ཆེར་ཁྱེད་ཚོ་མང་ཆེ་གི་རྩ་བ་བློ་ལ་ཡོད་ཀྱི་རེད་དྲན་གྱི་འདུག་རེད་བ། རྩ་བ་བློ་ལ་ཟིན་ཡོད་རེད། གལ་སྲིད་རྩ་བ་བློ་ལ་ཟིན་གྱི་ཡོད་ན། དེ་ནས་མ་ངས་ཡི་གེ་འབྲི་གིན་འབྲི་གིན་ལ་ང་སྐྱོར་ཡོང་གིན། རྣམ་པ་ཚོས་མཉམ་དུ་མཉམ་དུ་སྐྱོར་ཤོག་ཨ། སྐྱོར་ཡོང་དུས་ཙ་ནས་ཨ་ནི་ག་བ་ག་གི་འདུག་ག་བ་ཐོག་འགྲོ་གི་འདུག་ག་བ་ཁར་འགྲོ་གི་འདུག་ག་བ་ཤེས་ཀྱི་མི་འདུག་འོ་འདི་ཁ་ཐུག་དེ་ལ་ཨ་ནི་ཐུགས་སྣང་བྱས་ནས་འགྲོ་ཡ་ད། བྱས་ཙང་ང་ཚོའི་གི་རྩ་བ་སྐྱོར་དུས་ཙ་ནས་རྟགས་འཇུག་གི་འདི་ནང་ལ་ཡོད་བ། སྤྱིར་ན། དཀའ་གནད་གསལ་བའི་མེ་ལོང་རེད་ད། སྤྱིར་ན། སྤྱིར་ན་དབྱངས་མོ། སྤྱིར་ན་དབྱངས་མོ། གསལ་བྱེད། སྤྱིར་ན་དབྱངས་མོ་གསལ་བྱེད་ཕོ། གཅིག་བྱས། སྤྱིར་ན་དབྱངས་མོ་གསལ་བྱེད་ཕོ། དེ་ཕྱིར། དེ་ཕྱིར། ཀ་ལི། དེ་ཕྱིར་ཀ་ལི་30། དེ་ཕྱིར་ཀ་ལི་30་པོ། ཕོ་ཡི། ཕོ་ཡི། ཡི་གེ་འབའ་ཞིག་འོ། སྤྱིར་ན་དབྱངས་མོ་གསལ་བྱེད་ཕོ། དེ་ཕྱིར་ཀ་ལི་30་པོ། ཕོ་ཡི་ཡི་གེ་འབའ་ཞིག་ལ་ཟེར་བ་དེ་ནི། ནང་གསེས། སྡེ་ཚན་ལྔར་དབྱེ་སྟེ། ནང་གསེས་སྡེ་ཚན་ལྔ་དབྱེ་སྟེ། འོ་ཡ། ད་དེ་ནི་ངས་རྩ་བ་དེ་མི་ཤོང་ཁག་པོ་ཅིག་འདུག་དགོས་མཁོ་བྱུང་ས་ང་དེ་སུ་བཤད་ཀྱིན་ད། ཨོ་ཀེ། ནང་གསེས་སྡེ་ཚན་ལྔ་དབྱེ་སྟེ། ཀ། ཅ། ཏ། པ། ཙ། རྣམས། ཀ་ཅ་ཏ་པ་ཙ་རྣམས་ཕོ་ཟེར་བ། ཀ་ཅ་ཏ་པ་ཙ་རྣམས་ཕོ་ཟེར་བ། ད་ངས་འདི་སུ་བཤད་ཀྱིན་ད། ཟེར་ན་རྒྱ་ཚོ་ཤུལ་ཚ་བའི་ཤ་ར་ཡིན་རོ། ཟེར་མ་ཅི་ད་ང་ཚོ་དེ་རིམ་པ་བྱས་ནས་སླེབས་ཡོང་རེད། གལ་སྲིད་མ་ཤུལ་གི་ཡོད་ན་བསྐྱར་དུ་ཡང་བསྐྱར་ཁོ་ནས་ཐེངས་མ་གཅིག་གཟིགས་རོགས་ཞེས་ཡག་པོ་བྱས་ནས་གཟིགས་རོགས་བྱེད་རོགས། དེ་རིང་བརྗོད་བྱ་འདིར་ད་ཡི་གེ་རྟགས་ཀྱི་དབྱེ་བ་དང་། མིང་གཞི་རྟགས་ཀྱི་དབྱེ་བ་དང་། སྔོན་འཇུག་རྟགས་ཀྱི་དབྱེ་བ་འཇུག་པ་དང་། ཨ་ནི་ག་རེ་རྗེས་འཇུག་རྟགས་ཀྱི་དབྱེ་བ་དང་། དབྱེ་བ་དང་འཇུག་པ་འདི་ང་ཚོ་རྟགས་འཇུག་གི་བརྗོད་བྱ་འདི་རེད། བརྗོད་བྱ་འདི་གི་ནང་ལོགས་འདི་རིང་ང་ཚོ་ག་རེ་ཟེར་ན་ཡི་གེ་རྟགས་ཀྱི་དབྱེ་བ་དང་མིང་གཞི་རྟགས་ཀྱི་དབྱེ་བ་འདི་གཉིས་འགྲོ་གི་ཡོད་ད། བྱས་འདི་གཉིས་ང་འདི་འདྲ་ས་ཆ་མེད་པ་སོང་ང་འདི་སུབ་བྱེད་ཀྱིན་ད་སུབ། འདུག་སེ་འགྲིག་པ་བྱེད་རོགས། ཨོ་ཀེ། ཨོ་ཟེར་ན། ཀ་ཅ་ཏ་པ་ཙ་རྣམས་ཕོ་ཟེར་བ། ད་དེ་ནས་ང་ཚོ་ག་རེ་འགྲོ་ཟེར་ན་ཚུར་ཏོག་ཙམ་དཀྱོགས་ནས་བྲིས་ཡོང་གི་ད་ང་། དེ་ནས་བྲིས་ཡོང་གི་ད། ཁ་ཆ་ཐ་ཕ་ཚ། ཀ་ཅ་ཏ་པ་ཙ་རྣམས། ཀ་ཅ་ཏ་པ་ཙ་རྣམས་ཕོ། ཁ་ཆ་ཐ་ཕ་ཚ། ཁ་ཆ་ཐ་ཕ་ཚ་མ་ནིང་། ག་ཇ་ད་བ་ཛ་ཝ་ཞ་ཟ་འ་ཡ་ཤ་ས་རྣམས། མོ་ཟེར་བ། ད་འདི་རྗེས་ལ་ག་རེ་ཡིན་པ། ང་། ཉ། ན། མ། ཤིན་ཏུ་མོ། ང་ཉ་ན་མ་ཤིན་ཏུ་མོ། དེ་ནས་ར། ལ། ཧ། ཨ། མོ། གཤམ། ཏེ། དེ་ནས་ཨ་ནི་མཚན་མེད། ཅེས་ཀྱང་བྱ། འོ་ད་འདི་རེད། དེ་རིང་ང་ཚོའི་གི་སློབ་སྦྱོང་བྱེད་ཀྱི་རྩ་བ་འདི་ཡིན་ད། རྩ་བ་འདི་ནང་ལོགས་ལ་ང་ཚོས་འདི་ནང་ལ་མིང་གཞི་རྟགས་ཀྱི་དབྱེ་བ་དང་། ཡི་གེ་རྟགས་ཀྱི་དབྱེ་བ་དེ་གཉིས་ཀྱི་གཉིས་ཆ་འདི་ནང་ཡོད་ད། མིང་གཞི་རྟགས་ཀྱི་དབྱེ་བ་དང་ཡི་གེ་རྟགས་ཀྱི་དབྱེ་བ་དེ་འདི་གཉིས་ཆ་འདི་ནང་ཡོད་ད། ཨོ་ཀེ། མིང་གཞི་རྟགས་ཀྱི་དབྱེ་བ་དང་ཨ་ནི་ག་རེ། འདི་ག་ཟེར་འདི། ཡི་གེ་རྟགས་ཀྱི་དབྱེ་བ་འདི་ཡོད་ད། ད་འདི་ནང་ལོགས་རྩ་བ་འདི་ནས་ང་ཚོ་རྩ་བ་དེ་རེ་རེ་བྱས་ནས་མར་འགྲོ་གི་ཡིན་ད། རྣམ་པ་ཚོ་ཡང་བསྐྱར་དྲན་གསོ་ཞུ་གི་ད། ཡི་གེ་རྟགས་ཀྱི་དབྱེ་བ་དང་མིང་གཞི་རྟགས་ཀྱི་དབྱེ་བ་སྐོར་ལ་འགྲོ་གི་ད། ད་དང་པོ་དེ་ང་ཚོ་ག་རེ་ཡིན་པ་ཞུས་ཟེར་ནས་ཡི་གེ་རྟགས་ཀྱི་དབྱེ་བ་ཡིན་ད། ཡི་གེ་རྟགས་ཀྱི་དབྱེ་བ། ཡི་གེ་ཡིན་ད། ཡི་གེ། ཡི་གེ་རྟགས་ཀྱི་དབྱེ་བ་དེ་ཡིན་ད། དང་པོ་ཡི་གེ་རྟགས་ཀྱི་དབྱེ་བ་ཡིན་ད། ཡི་གེ་རྟགས་ཀྱི་དབྱེ་བ་དེ། ད། དང་པོ་ཡི་གེ་རྟགས་ཀྱི་དབྱེ་བ་མ་ཕྱིན་གོང་ནས་ད་ང་ཚོ་ཞིབ་ཚགས་པོ་བྱས་ནས་འགྲོ་དགོས་ན་ཡི་གེ་ཟེར་དེ་ག་འདྲ་ཅིག་རེད། དེ་ཡང་ད་ང་ཚོ་དེ་ནས་ངོ་སྤྲོད་བྱེད་དགོས་ཀྱི་རེད། རེད་བ། ཡི་གེ་ཟེར་དེ་ང་ཚོས་དེ་ནས་ངས་ང་རྣམ་པ་ཚོ་གི་དེ་ནས་ཡར་གཟིགས་བཞིན་པའི་གི་དེ་འདྲ་དེ་གི་དཀར་པང་དཀྱིལ་ལ་མཐོང་བསྡད་མཁན་གི་ཁ་དོག་དམར་པོ་དང་ཁ་དོག་ནག་པོ་ཡོད་མཁན་དེ་རྣམ་པ་ཚོ་གི་གཟིགས་བཞིན་པ་འདིའི་ཡི་གེ་རེད་བས། ཡང་མིན་ན་ངས་དེ་འདྲ་དེ་ནས་མར་གྱི་ཟེར་སྐད་བརྒྱབ་བསྡད་པ་དེ་གི་རྣམ་པ་ཚོ་གི་སྙན་ཅོག་ལ་དེ་འདྲ་ཅིག་གོ་བསྡད་ཀྱི་འདུག་ཨ། འོ་འདི་ཡི་གེ་རེད་བས། ཡི་གེ་ག་འདྲ་རེད། གཞུང་ནས་གསུངས་བཞག་པའི་གི་ཡི་གེ་དེ་ག་འདྲ་རེད། རྒྱུན་ལྡན་ང་རང་ཚོ་གི་ནམ་ཞག་རྒྱུན་ལྡན་ནས་ང་ཚོས་སྤྱི་བཏང་གི་ཡི་གེ་ཟེར་ནས་ངོས་འཛིན་བྱས་ཏེ་མིའི་ཡི་གེ་ཟེར་ངོས་འཛིན་བྱས་ཏེ་ཡི་གེ་དེ་ག་འདྲ་ཅིག་རེད་བས། འོ་འདི་ང་ཚོས་ག་རེ་མཁྱེན་དགོས་གལ་ཆེན་པོ་ཆགས་འགྲོ་གི་རེད་ད། བྱས་ཙང་། ད་ལྟའི་གི་འདིའི་ནང་ལ་ཡོད་བསྡད་པའི་གི་ཡི་གེ་ཟེར་ལབ་དུས་ཙ་ནས་ཡི་གེ་དེ་ག་འདྲ་ཅིག་དགོས་ཀྱི་རེད་ཟེར་དུས་ཙ་ནས་ད་ལྟ་ནག་པང་དཀྱིལ་ལ་མཐོང་བསྡད་ཀྱི་ཚོན་མདོག་དམར་པོ་དེ་དང་ཁ་དོག་དམར་པོ་དེ་དང་ཁ་དོག་ནག་པོ་ཞིག་འདུག་བ། དེའི་གི་དབྱིབས་གཟུགས་མཐོང་བསྡད་པ་དེ་ད་ལྟ་འདིའི་སྐབས་སུ་ཡི་གེ་ཟེར་དེ་རེད་བས་ཟེར་ན་ཡི་གེ་དེ་ཞུ་གི་ཡོད་མ་རེད། ད་ལྟའི་གི་ཡི་གེ་དེ་ག་འདྲ་ཅིག་རེད་ཟེར་ན། མིང་ཚིག་གཉིས་ཀྱི་རྩོམ་གཞིར་གྱུར་པའི་སྐད་ཀྱི་གདངས། རྣ་ཤེས་ཀྱི་མཉན་བྱ་ཅིག་རེད། སྒྲ་ཅིག་རེད། འོ་དེ་འདྲས་ཀྱི་སྐད་ཀྱི་གདངས་ཅིག་རེད། ཀ་ཁ་ཟེར་དེ་ནང་ལ་ང་ཚོས་ག་རེ་ཆ་ཁ་ཆ་ཐ་ཕ་ཚ་ཟེར་གྱི་འདུག་བ། འོ་དེ་ག་རེ་རྣ་ཤེས་ཀྱི་མཉན་བྱ་ཨམ་ཅོག་གི་ཉན་ཡས་ཅིག་རེད་བ། འོ་དེ་གི་ང་ཚོས་ག་རེ་སྒྲ་དེ་ལ་ནི་ང་ཚོས་ག་རེ་དེ་འདྲ་ག་རེ་ལབ་ཟེར་ན་ཡི་གེ་ཞུ་བསྡད་དགོས་རེད། ད་ག་ང་ཚོས་ཀྱི་མིག་ཤེས་ཀྱི་གཟུང་བྱ་དེ་འདྲ་ང་ཚོ་མིག་གིས་མཐོང་བསྡད་ཀྱི་འདུག་བ། འོ་འདི་ང་ཚོས་ག་རེ་ཡི་གེ་རེད་ཟེར་དེ་འདི་ང་ཚོས་དེ་འདྲ་དེ་སྐབས་སུ་བབ་ཡི་གེ་འདི་ཞུ་གི་ཡོད་མ་རེད། དེ་ཚོ་ཚང་མ་ག་རེ་ཡི་གེ་འདི་ཡི་ག་རེ་གཟུགས་དེ་རེད། ཡིག་གཟུགས་དེ་རེད། བྱས་ཙང་དེ་འདྲའི་གི་བོད་ཀྱི་ཡི་གེ་དེ་ལ་ཟེར། སྤྱིར་བཏང་བྱས་ན་ཟེར། སྤྱིར་བཏང་བྱས་ན་སྤྱིར་ན་ཟེར་དུས་སྤྱིར་བཏང་བྱས་པ་འདྲ་བོ་བྱས་ན་བོད་གངས་ཅན་ལྗོངས་ཀྱི་ཡི་གེ་འདི་ལ་ཨ་ནི་དབྱེ་བ་ག་ཚོད་འདུག་ཟེར་དུས་ཟེར་ན་དབྱེ་བ་གཉིས་འདུག་དབྱེ་བ་དང་པོ་དེ་ག་རེ་དབྱངས་རེད། དབྱེ་བ་གཉིས་པ་དེ་གསལ་བྱེད་རེད་ཟེར། ཨ་ནི་འདི་ལ་ང་ཚོ་གི་ཕ་སྒྲ་རྩོལ་སྒྲ་བཤད་ཀྱི་ཆ་ནས་ཨ་ནི་ཕོ་མོའི་གི་རྟགས་ཀྱི་དབྱེ་བ་འབྱེད་མཁན་ཡིན་ཟེར་ན་ཨ་ནི་དབྱངས་བཞི་དེ་ག་རེ་ཡིན་པ་ཟེར་ཟེར་ནས་ག་རེ་མོ་རེད་ཤག་ཟེར་ལབ་རེད། གསལ་བྱེད་30་ཐམ་པ་དེ་ག་རེ་རེད་འདུག་ཟེར་ཟེར་ནས་ག་རེ་ཕོ་རེད་ཤག་ཟེར་ལབ་རེད། གསལ་བྱེད་30་ཐམ་པ་དེ་ཆ་ཚང་ལོ་ག་རེ་ཕོ་རེད་ཤག་དབྱངས་བཞི་དེ་ག་རེ་མོ་རེད་ཤག་ཟེར་ཟེར་ནས་དབྱངས་མོ་དང་གསལ་བྱེད་དེ་ཕོ་བྱས། ད་དབྱངས་དེ་མོ་ལ་ག་རེ་བྱས་ནས་བཞག་པ་རེད། གསལ་བྱེད་དེ་ཕོ་ལ་ག་རེ་བྱས་ནས་བཞག་པ་རེད་ཟེར་ཟེར་ནས་ད་ང་ཚོ་སྐད་ཆ་བཤད་དུས་ཟེར་ན་སྒྲ་རྩོལ་སྒྲ་བཤད་རེད། ད་དེ་ལ་གོ་ཟེར་ན་དབྱངས་ཀྱི་རང་བཞིན་དང་གསལ་བྱེད་ཀྱི་རང་བཞིན་ལ་བལྟས་ཟེར་ནས་ཐབས་དང་ཤེས་རབ་ཟེར་དེ་འདྲ་ང་ཚོ་བྱེད་རེས་ཅིག་ཡོད་བསྡད་ཡོད་རེད། རྒྱུ་མཚན་100%་ཐམ་པ་ཡོད་ཡོད་པ་རེད། ད་ན་ང་ཚོས་འཛིན་གྲྭ་དྲུག་པའི་གི་ཨ་ནི་ག་རེ་འཛིན་གྲྭ་བརྒྱད་པའི་གི་ང་ཚོ་གནས་སླེབས་དུས་ཟེར་ནས་ང་ཚོས་གི་ག་རེ་ཐབས་དང་ཤེས་རབ་ཟེར་དེ་སྐད་ཆ་དེ་ང་ཚོ་དེ་འདྲ་བྱེད་ཀྱི་མེད་ད། ད་ལྟའི་འདིའི་སྐབས་སུ་ང་ཚོ་གཤམ་ལ་ཡོད་བསྡད་པའི་གི་ཡི་གེ་དེ་ཚོ་ལ་ག་རེ་སྒྲ་རྩོལ་སྒྲ་བཤད་ཡོད་དགོས་པའི་གི་རྒྱུ་མཚན་དབྱེ་བ་ག་རེ་ཡོད་པ་དེ་ང་ཚོ་རིགས་པ་དེ་ཡར་འཁྱེར་སོང་ནས་དབྱངས་དང་གསལ་བྱེད་ལ་ད་ག་རང་བྱེད་ཀྱིན་གདའ། བྱས་ཙང་དབྱངས་བཞི་དེ་མོ་ཡིན་པའི་གི་རྒྱུ་མཚན་ག་རེ་རེད་ཟེར་དུས་དབྱངས་བཞི་པོ་རྣམས། ཡང་མིན་ན་གསལ་བྱེད་30་དང་དབྱངས་བཞི་བསྡོམས་པའི་གི་གསལ་བྱེད་34་དེ་རེ་རེ་བྱས་ནས་མར་ངག་ནས་སྐྱོར་ཡོང་དུས་ཙ་ནས་ཨ་ནི་ག་རེ་གསལ་བྱེད་30་ཐམ་པ་དེ་གི་སྒྲ་དང་རྩོལ་བ་དེ་དྲག་པ་ཡོད་པ་སོང་ཙང་ཤུགས་ཆེ་བ་ཡོད་ཙང་དེ་ཚོ་བཞི་དེ་ཨ་ནི་ག་དེ་ཚོ་30་ཐམ་པ་དེ་ཕོ་དེ་དང་དབྱངས་བཞི་དེ་གི་ཨི་བ་ཟེར་ན་གིའུ་ཞབས་ཀྱུ་སྦྱོར་བ། འོ་གིའུ་ཞབས་ཀྱུ་དེ་གི་ཨ་ནི་ག་རེ་སྒྲ་རྩོལ་དེ་ཨ་ནི་ག་རེ་ཤུགས་ཆུང་བ་ཡོད་པ་སོང་ཙང་དེ་ག་རེ་མོ་ལ་བཞག་རེད། བྱས་ཙང་སྒྲ་དང་རྩོལ་བ་ཟེར་ལབ་དུས་ཟེར་ནས་ག་འདྲས་ཟེར་ལབ་ཀྱི་འདུག་ཟེར་ལབ་ན་སྒྲ་རྩོལ་ཟེར་དུས་ཟེར་ནས་ང་ཚོས་ག་རེ། ས་ག་བཏགས་སྒ་ར་བཏགས་སྒྲ་ཇ་བཏགས་སྒྲ་ཙ་བཏགས་སྒྲ་ན་རོ་རྩོ་ལ་རྩོལ་ཅིག་འདི་གཉིས་རེད། འདི་ཚོ་རེད། སྒྲ་རྩོལ་འདི་རེད། གཙོ་བོ་འདི་རེད། འདི་ཚོ་གི་ཆ་ནས་ང་ཚོ་དབྱེ་བ་འབྱེད་དགོས་རེད། བྱས་ཙང་། ལབ་དུས་ཟེར་ནས་སྒྲ་དང་རྩོལ་བ་ཟེར་ནས་སྒྲ་སྔོན་ལ་བྱས་རྩོལ་བ་འདི་ག་རེ་རྗེས་ལ་ལབ་ཀྱི་འདུག་བ། དངོས་སུ་མྱོང་ཡོང་དུས་ཟེར་ནས་རྩོལ་བ་སྔོན་ལ་བྱས་དེ་ནས་ག་རེ་སྒྲ་དེ་རྗེས་ལ་ཡོང་དགོས་རེད། ད། དབྱངས་བཞི་དེ་སྒྲ་དང་རྩོལ་བ་དེ་ཞན་པ་ཡོད་པ་སོང་ཙང་མོ་རེད། གསལ་བྱེད་30་ཐམ་པ་དེ་སྒྲ་དང་རྩོལ་བ་དེ་དྲག་པ་ཡོད་པ་སོང་ཙང་ཕོ་རེད་ཟེར་ལབ་རེད་བ། ད་ང་ཚོ་ལྟ་གིན་གདའ། དང་པོ་སྒྲ་རྩོལ་དེ་ལྟ་གིན་གདའ། སྒྲ་རྩོལ་ཟེར་ན་ག་འདྲ་བྱས་ཏེ་ངོས་འཛིན་བྱེད་ཀྱིན་གདའ། སྒྲ་རྩོལ་ཟེར་དུས་དང་པོ་གོ་དུས་ཙ་ནས་སྒྲ་དེ་སྔོན་ལ་བྱས་རྩོལ་བ་དེ་ག་རེ་རྗེས་ལ་མཐོང་གི་འདུག་བ། འགྲོ་དུས་ཙ་ནས་རྩོལ་བ་དེ་སྔོན་ལ་བྱས་སྒྲ་དེ་རྗེས་ལ་ཡོང་གི་རེད། རྩོལ་བ་ཟེར་དུས་ཙ་ནས་འབད་རྩོལ་རེད། ནུས་པ་ཞིག་རེད། ཁོག་པའི་གི་ནང་ལོགས་ནས་དཔེ་ཆ་བཤད་ན་ང་ཀ་ཅིག་བྲིས་ན། ཁོག་པའི་ནང་ལོགས་ནས། ང་དེ་ཀ་དེ་ལབ་དགོས་འདུག་བསམ་པའི་གི་ང་ཚོའི་གི་ཁོག་པའི་གི་ནང་ལོགས་ལ་ཀ་ལབ་དགོས་འདུག་བསམ་པའི་གི་ཀུན་སློང་ཅིག་འགྲོ་དགོས་རེད། ཀུན་སློང་དེ་རྩོལ་བ་རེད། ཀ་ལབ་དགོས་འདུག་བསམ་པའི་ཀུན་སློང་དེ་གི་བྱུང་བ་དང་། དེ་ལ་དཔག་པའི་གི་ཁོག་པའི་ནང་ལོགས་ག་རེ་རླུང་རྒྱུག་གི་འགོ་འགྲོ་དགོས་རེད། དེ་ཡང་རྩོལ་བ་རེད། བྱས་ཙང་ཀ་ལབ་དགོས་འདུག་བསམ་པའི་གི་ཀུན་སློང་དེ་དང་ཁོག་པའི་ནང་ལོགས་རླུང་རྒྱུ་བ་དེ་གཉིས་ང་ཚོས་ག་རེ་ཟེར་ན་རྩོལ་བ་དེ་རེད། ད་ཁོག་པའི་ནང་ལ་རླུང་རྒྱུ་དུས་ཟེར་ན་ཁོག་པའི་ནང་རླུང་དེ་མར་ཐོན་ཡོང་དགོས་རེད་བ། ཐོན་དུས་ཟེར་ན་ག་རེ་ཐོན་དགོས་ཟེར་ན་མགྲིན་པ་ནས་ཐོན་ཡོང་དགོས་རེད། མགྲིན་པ་ནས་ཐོན་ཡོང་དགོས་རེད། མགྲིན་པ་ནས་ཐོན་ཡོང་དུས་ཟེར་ན་མགྲིན་པའི་གི་མགྲིན་རྔ་དེ་ཚོ་ལ་མགྲིན་པའི་གི་མགྲིན་རྔ་དེ་ཚོ་ལ་རླུང་དེ་ཚོ་བརྡབ་ཡོང་དུས་ཟེར་ནས་ཨ་ནི་ང་ཚོ་ལ་ག་རེ་ཐོན་ཡོང་དགོས་ཟེར་ན་སྒྲ་ཞིག་ཐོན་ཡོང་དགོས་རེད། འོ་དེ་སྒྲ་དེ་དེ་སྒྲ་དེ་རེད། བྱས་ཙང་རྩོལ་བ་སྔོན་ལ་ཕྱིན་ཨ་ནི་སྒྲ་རྗེས་ལ་ཡོང་གི་འདུག་བ། ལབ་དུས་ཟེར་ནས་བརྗོད་བདེ་བའི་དབང་དུ་ཨ་ནི་ག་རེ་སྒྲ་དང་རྩོལ་བ་ཟེར་དུས་ཟེར་ནས་ག་རེ་སྒྲ་རྩོལ་ཟེར་ཟེར་སྒྲ་སྔོན་ལ་ཐོན་གི་འདུག་འོ་དེ་གི་ད། ཀུན་སློང་འདི་དང་ཨ་ནི་ག་རེ། ཀུན་སློང་དང་རྩོལ་བ་འདི་གཉིས་གཉིས་ རྩོལ་བ་དེ་གི་ཤུགས་ཆེ་ཆུང་དེ་ལ་བརྟེན་ནས་སྒྲ་ཤུགས་ཆེ་ཆུང་འདོན་དགོས་རེད། དེ་ཚོ་ལ་བལྟས་སོང་ནས་ཨ་ནི་ང་ཚོ་སྒྲ་དང་རྩོལ་བ་ཤུགས་ཆེ་དེ་ཚོ་ལ་ག་རེ་ཕོ་ཟེར་ལབ། སྒྲ་དང་རྩོལ་བ་ཤུགས་ཆུང་བ་ཚོ་ལ་ག་རེ་མོ་ཟེར་དབྱེ་བ་ཕྱེ་དུས་ཟེར་ནས་དབྱངས་བཞི་དེ་སྒྲ་དང་རྩོལ་བ་ཤུགས་ཆུང་བ་ཡིན་ཙང་མོ་དང་གསལ་བྱེད་30་ཐམ་པ་དེ་ཨ་ནི་ག་རེ་སྒྲ་དང་རྩོལ་བ་ཤུགས་ཆེ་བ་ཡིན་པ་ཙང་ཕོ་རེད། ད་འདི་གི་སྒྲ་རྩོལ་དྲག་ཞན་དེ་ང་ཚོ་ཚང་མ་ལ་ཁྱད་རེད་ད། རིག་པ་འདྲ་འདྲ་ཁྱེར་འགྲོ་ཡ་རེད་ད། ཕོ་མོ་དབྱེ་བ་ག་རེ་བྱས་ནས་དེ་ཚོ་ཁྱེར་འགྲོ་ཡ་རེད་ད་ཡ། འདུག་བྱས་སོང་ནས་ང་ཚོས་ག་རེ། འདི་བར་དུ་སྡེ་ཚན་དང་པོ་འདི་ཡི་གེ་རྟགས་ཀྱི་དབྱེ་བ་བསྟན་པ་རེད། ཡི་གེ་རྟགས་ཀྱི་དབྱེ་བ་འདི་བསྟན་རེད། ད་དེ་ནས་མར་ང་ཚོ་ག་རེ་བསྟན་ཡོང་གི་རེད་ཟེར་དུས་ཟེར་ནས་མིང་གཞི་རྟགས་ཀྱི་དབྱེ་བ་བསྟན་ཡོང་གི་རེད། མིང་གཞི་རྟགས་ཀྱི་དབྱེ་བ་བསྟན་དགོས། དེ་ནས་མར་མིང་གཞི་རྟགས་ཀྱི་དབྱེ་བ་བསྟན་དགོས་རེད། མིང་གཞི་རྟགས་ཀྱི་དབྱེ་བ་དེ་ནས་མར་བསྟན་ཡོང་གི་རེད་ད། དེ་ནས་རེད། དེ་ཕྱིར་ཀཱ་ལི་30་པོ་ཟེར། དབྱངས་བཞི་དང་དབྱངས་བཞི་དེ་མོ་དང་གསལ་བྱེད་30་ཐམ་པ་དེ་ཕོ་ཡིན་པ་ཡིན་ན་ཟེར། དེ་ནང་ལོགས་ནས་དབྱངས་བཞི་དེ་མོ་དང་གསལ་བྱེད་30་ཐམ་པ་དེ་ཕོ་རེད། དེའི་ཕྱིར་ཟེར། རྒྱུ་མཚན་འདི་ལ་བརྟེན་ནས་ཀཱ་ལི་30་པོ་ཟེར་ནས་ཀཱ་ལི་ཟེར་དུས་ཟེར་ནས་གསལ་བྱེད་30་པོ་ལ་གསལ་བྱེད་30་ཐམ་པ་དེ་ཕོ་ཡི་ཡི་གེ་འབའ་ཞིག་ལ་ཟེར། ཕོ་རྐྱང་རྐྱང་རེད་བ་ཟེར། དབྱངས་བཞི་དེ་མོ་བྱས་གསལ་བྱེད་30་ཐམ་པ་དེ་ཕོ་རེད། རྒྱུ་མཚན་འདི་ལ་བརྟེན་ནས་གསལ་བྱེད་30་ཐམ་པ་དེ་ཕོ་རྐྱང་རྐྱང་རེད་ཟེར། ད་ཕོ་རྐྱང་རྐྱང་རེད། ཕོ་ཡིན་ན་ཡང་འདི་ལ་ཁོ་རང་ཚོ་ཕོ་གི་ནང་ལོགས་ལ་ནང་གསེས། ཕོ་གི་ནང་གསེས་ལ་ནི་དབྱེ་བ་ཕྱེ་དུས་སྡེ་ཚན་ང་ཚོ་ག་ཚོད་ལ་དབྱེ་བ་ཕྱེ་ཟེར་ན་སྡེ་ཚན་ལྔ་ལ་ག་རེ་དབྱེ་བ་ཕྱེ་ཡོང་གི་འདུག་སྡེ་ཚན་ལྔ་ལ་དབྱེ་བ་ཕྱེ་ཡོང་འདུག་ད་ང་ཚོ་སྡེ་ཚན་ལྔ་ལ་དབྱེ་བ་ཕྱེ་ཡོང་གི་སོང་ཙང་ངས་གསལ་བྱེད་30་ཐམ་པ་དེ་འདི་ནང་ཅིག་བྲིས་ཀྱིན་ད། འདི་ནས་མར་རོ། འདུག་སེ་བྲིས་ཀྱིན་ད། ཀ། ཀ། ཁ། ག། ང་བྱས། དེ་ནས་ཅ། ཆ། ཇ། ཉ། ཏ། ཐ། ད། ན་བྱས། པ། ཕ། བ། མ། ཙ། ཚ་བྱས་རོ། ཛ་བྱས། ད་ང་ཚོས་ཡི་གེ་ཛ་བྱས་རོ། ཛ་གི་རྗེས་ལ་ཡི་གེ་ཝ་སླེབས་དགོས་ར། ཝ་དེ་དེ་མ་འགྲོ་བྱས་ནས་ང་ཝ་དེ་དེ་བྲིས་ཀྱིན་ད། ཡི་གེ་ཝ་དེ། ཙ་ཚ་ཛ་དེ་ཝ་དེ་མ་བྱས་ཝ་དེ་བྲིས་ཀྱིན་ད། ཡང་དེ་ནས་ཞ་ས་རང་འཇགས་བྲིས་ཀྱིན་ད། ཞ། ཟ། འ། ཡ། དེ་ནས་ར། ལ། ཤ། ས། ཧ། དེ་ནས་ང་ཚོ་ག་རེ། ཨ། འོ་འདུག་སེ་ཡིན་ད། འོ་ད་འདི་ནང་ལོགས་ང་ཚོ་གི་དབྱེ་བ་ཕྱེ་འགྲོ་གི་ད། དབྱེ་བ་ཕྱེ་ནས་འགྲོ་གི་ད་ཟེར་ཡ། ད་རྩ་བའི་གི་ནང་ལོགས་ག་རེ་གསུང་གི་འདུག་ཟེར་ན་རྒྱུ་མཚན་འདི་ལ་བརྟེན་ནས་གསལ་བྱེད་30་པོ་དེ་ཆ་ཚང་དེ་ཕོ་ཡི་གེ་རྐྱང་རྐྱང་རེད། ཕོ་ཡི་གེ་འདི་ཚོ་ལ་ང་ཚོ་ནང་གསེས་ཀྱི་དབྱེ་བ་ཕྱེ་གི་ཡིན་ན་ཨ་ནི་དབྱེ་བ་ལྔ་ལ་ཕྱེ་གི་ཡིན། དབྱེ་བ་ལྔ་དེ་ག་རེ་ཡིན་པ་ཟེར་དུས་ཀ་ཅ་ཏ་པ་ཙ་རྣམས་ཕོ་ཟེར་ཟེར་ནས་ང་ཚོ་རིམ་པ་དང་པོ་དེ་ཡིན་ད། དེ་ནས་མར་འདུག་ཕྱིན་པ་བྲིས་ན་ཀ་ཅ་ཏ་པ་ཙ་ཞིག་འདུག་བ། འོ་འདི་བར་དུ། འདུག་བྱས་པ་དེ་སྡེ་ཚན་གཅིག་བྱས། ཀ་ཅ་ཏ་པ་ཙ་རྣམས་ཕོ་ཟེར་དུས་ཚང་མ་ཕོ་ཡིན་ཟེར། དུས་ཚོད་ཚང་མ་ཀ་ཅ་ཏ་ཙ་དུས་ཚོད་ཚང་མ་ག་རེ་ཕོ་ཡིན་ཟེར་དུས་ང་ཚོ་ག་རེ་ཕོ་ཅིག་ར་བ་བྱས། ད་རིམ་པ་གཉིས་པ་དེ་ག་རེ་འདུག་ཟེར་ན་ཁ་ཆ་ཐ་ཕ་ཚ་མ་ནིང་ཟེར་ལབ་འདུག་བ། རིམ་པ་གཉིས་པ་དེ་ང་ཚོ་ག་རེ་རེད་ཟེར་དུས་ཟེར་ན་ཁ་ཆ་ཐ་ཕ་ཚ་ཅིག་འདུག་བ། འོ་དེ་མ་ནིང་ཡིན་ད་ཟེར། ང་ཚོ་མ་ནིང་ལ་སླེབས་པ་བྱས། ཁ་ཆ་ཐ་ཕ་ཚ་མ་ནིང་བྱས། ད་རིམ་པ་གསུམ་པ་དེ་ཡིན་ད། རིམ་པ་གསུམ་པ་དེ་རེད་བ། ཁ་ཆ་ཐ་ཕ་ཚ། ཨ་ནི་ག་རེ་མ་ནིང་དེ་བར་དུ་ཕྱིན་པ་བྱས། ད་རིམ་པ་གསུམ་པ་དེ་ག་ཇ་ད་བ་ཛ་ཝ་ཞ་ཟ་ཡ་ཤ་ས་རྣམས་མོ་ཟེར་ཟེར་ནས་མོ་12་དེ་རེད། འོ་མོ་12་དེ་ནང་ལ་ཡི་གེ་རྒྱབ་དུས་ཟེར་ན་ང་ཚོ་ག་རེ་སླེབས་ཀྱི་འདུག་ཟེར་ཟེར་ན་ད་འདི་རེད་དེ། ཡི་གེ་འགྲོ་ས་དེ་ནས་མར་བ། དེ་ནས་མར་འདུག་ཟེར་ག་ཇ་ད་བ། ཨ་ནི་ང་ཚོ་དེ་ནས་ཕར་འདུག་སེ་འགྲོ་གི་འདུག་བ། དེ་ནས་ཕར་ཕྱིན། ད་དེ་ནས་ཚུར་ཡོང་དུས་ཟེར་ནས་འདི་ཚོ་ཚང་མ་ང་ཚོ་ག་རེ་རེད་ཟེར་སྡེ་ཚན་ལོགས་ཀ་ཅིག་ཡིན་ས་ལ་རེད་བ། ད་དེ་ནས་ངས་དབྱེ་བ་ཕྱེ་འགྲོ་གི་ད། དབྱེ་བ་ཕྱེ་དུས་ཟེར་ན་དེ་ནས་མར་ཕྱིན་རེད་བ། འདུག་སེ་དབྱེ་བ་འདྲ་ཕྱེ་ཟེར་ན། འདུག་ཟེར་ན་རེད་བ། དེ་ནས་ང་ཚོ་ག་རེ་ཟེར་ན་རེད་བ། ག་ཇ་ད་བ་ཛ་ཝ་ཞ་ཟ་འ་ཡ་ཟེར་སླེབས་ཀྱི་འདུག་བ། འདུག་ཟེར་ན་ང་ཚོས་ག་སྡེ་ཚན་གཅིག་འདུག་ཕྱིན་པ་འདྲ་བྱས་ན་འདི་ང་ཚོ་སྡེ་ཚན་གཅིག་རག་འགྲོ་བ་རེད། སྡེ་ཚན་གཅིག་རག་གི་འདུག་བ། རག་གི་འདུག་བ། ད་དེ་ནས་ང་ཚོས་གི་འདི་ཚང་མ་ང་ཚོས་གི་མོ་ཡིན་ཟེར་ལ་རེད། མོ་བྱས། ད་དེ་ནས་ག་རེ་རེད་ཟེར་ན་ང་ཉ་ན་མ་ཤིན་ཏུ་མོ། ཡི་གེ་ང་ཉ་ན་མ་དེ་ཚོ་ཚང་མ་ཤིན་ཏུ་མོ་ཡིན་ཟེར་ཟེར་ནས་ང་ཉ་ན་མ་ཤིན་ཏུ་མོ་ཟེར་ཟེར་ནས་ཡི་གེ་འདི་ན་ལྷག་བསྡད་དེ། ང་ཉ་ན་མ་ཞིག་འདུག་བ། ང་ཉ་ན་མ་དེ་བསྡད་ཡོད་དེ་རེད། འོ་དེ་ང་ཚོས་ག་རེ་ཡིན་པ་ཟེར་ཟེར་ནས་ག་རེ་ང་ཉ་ན་མ་འདི་བྱས་རོ། ང་ཉ་ན་མ་འདུག་ཟེར་ད། ང་ཉ་ན་མ་འདི་ཡིན། ད་ང་ཚོ་ལ་ག་རེ་ལྷག་གོ་རེད་ཟེར་ཟེར་ནས་ར་ལ་ཧ་ཨ་དེ་ཚོ་བཞི་དེ་ག་རེ་ཡིན་པ་ཟེར་ན་མོ་གཤམ་ཡིན་ཟེར་ཟེར་ནས་ར་ལ་ཧ་ཨ་དེ་དེ་ལྷག་དེ་རེད་དེ། བཞི་དེ་ཏག་ཏག་དེ། དོ། བྱས་ཙང་ང་ཚོས་གི་ད་ངས་འདུག་སེ་ཀྱང་འདུག་སེ་ཅིག་དབྱེ་བ་འདྲ་བྱེད་ཀྱི་ན། ང་ཚོས་གི་མིའི་གི་ལག་པ་ཅིག་འདུག་སེ་བྲིས་མཁན་འདྲ་བོ་བྱས་ན་ལག་པ་ཅིག་ཏག་ཏག་ཡོད་རེད། ང་ཚོས་གི་ལག་པ་ཁ་ཐུག་ལངས་བསྡད་ཡོད་གི་རེད་བ། ལག་པ་ཅིག་བཟོ་ལྟ་ཏག་ཏག་རག་གི་རེད། འདུག་སེ་བལྟས་ཟེར་ན་དེ་ང་ཚོ་མཐོང་གི་འདུག་ད། མིའི་ལག་པ་རང་རེད་འདུག་བ། དེ་ནས་ངས་མཐེ་བོ་ཅིག་དེ་སེན་མོ་ཅིག་འདུག་སེ་བཀར་བ་འདྲ་བྱས་ན་རེད་བ། སེན་མོ་ཅིག་འདུག་སེ་བཀར་བ་འདྲ་བྱས་ན། ད་ང་ཚོས་འདི་ནས་ཚུར་འདུག་སེ་སླེབས་ཀྱི་རེད་བ། བྱས་ཙང་། བོད་པའི་གི་ཨ་ནི་ག་རེ་མིང་གཞི་རྟགས་ཀྱི་དབྱེ་བ་བྱེད་རོགས། མིང་གཞི་རྟགས་ཀྱི་དབྱེ་བ་དེ་ང་ཚོ་ལག་པ་འདིའི་སྒང་ལ་ཏག་ཏག་ཡོད་རེད། མཛུབ་གུ་འདུག་སེ་བསྡད་པ་འདྲ་བྱས་ན་རེད་བ། དེ་ནས་བརྩིས་ཟེར་ནས་དེ་ནས་ཚུར་ང་ཚོ་རིམ་པ་བྱས་ནས་བརྩིས་པ་འདྲ་བྱས་ན་རེད་ད། རིམ་པ་བྱས་ནས་དེ་ནས་སུ་འདུག་སེ་བསྡད་ཀྱི་རེད་བ། ཕྱག་འདུག་སེ་བརྒྱབ། ལག་པ་འདི་མ་ཡིན་པ་བྱས། ལག་པ་འདི་གང་འདུག་སེ་བསྡད་སོང་ན་ཏག་ཏག་ཡོད། དེ་ནས་སུ་ང་ཚོ་དེ་འདྲ་ཡི་གེ་བཟང་ཆ་རེད། ཀ་ཁ་ག་ང་ཅ་ཆ་ད་ར་ཅི་འགྲོ་འདུག་བ། དེ་ནས་མ་ཀ་ཅ་ཏ་བ་ཙ་ན་ཕོ། ཁ་ཅ་ཐ་བ་ཚ་མ་ནིང་། ག་ཅ་ཏ་བ་ཛ་བ་ཤ། ཟ་ཤ་ས་ན་མོ་ཟེར། ང་ཉ་ན་མ་ཤིན་ཏུ་མོ། ར་ལ་ཧ་ཨ་ཟེར་དུས་ཀ་ར་ལ་ཧ་ཨ་དེ་ཁོ་ན་ལོགས་ཀ་འདི་ན་ཏག་ཏག་ཡོད་རེད། རི་མོ་དང་ཏག་ཏག་འདུག་བ། བྱས་ཙང་རྣམ་པ་ཚོ་གིས་ཨ་ནི་ག་རེ། མིང་གཞི་རྟགས་ཀྱི་དབྱེ་བ་དེ་ངེས་མཁན་ཡིན་སོང་ན་ལག་པའི་གི་ལག་རིས་སྒང་ལ་ངེས་ཐུབ་ཀྱི་འདུག་བ། བྱས་འདི་ང་ཚོ་ག་རེ། ད་དེ་རྩ་བ་སྐྱོར་དུས་ཟེར་ན་སྐྱོར་ར་དེ་ད་ག་རང་སྐྱོར་རེད། དེ་ནས་ང་ཚོ་ཟེར་བ། ཀ་ཅ་ཏ་པ་ཙ་ན་ཕོ་ཡར་ལོག་དེ་ང་ཚོ་ག་འགྲིག་གི་རེད། ཕོ་འགྲིག་གི་རེད། དུ་ཚང་ཕོ་རེད་བ། ཡི་གེ་ལྔ་འདུག་བ། དེ་ཀ་ཅ་ཏ་པ། ཀ་ཅ་ཏ་པ་ཙ་ན་ཕོ་ཡར་ལོག་ཁ་ཆ་ཐ་ཕ་ཚ་མ་ནིང་ཡར་ལོག་དུས་ཟེར་ན་ག་རེ། མ་ནིང་དེ་བྲིས་དང་རེད་བ། མ་ནིང་འདུག་བྱས་དང་། ཁ་ཆ་ཐ་ཕ་ཚ་མ་ནིང་ལེགས་འདུག་བ། ད་ག་ཇ་ད་བ་ཛ་བ་ཞ་ས་འ་ཡ་ཤ་ས་ན་མོ་ཟེར་དུས་ཀར་མོ་ཏག་ཏག་དེ་སླེབས་འགྲོ་གི་རེད། དེ་ནས་ང་ཉ་ན་མ་ཤིན་ཏུ་མོ་ཟེར་དུས་ཀར་ཤིན་ཏུ་མོ་དེ་སླེབས་འགྲོ་གི་རེད། ཤིན་ཏུ་མོ་དེ་ཡོད་པར་ཤིན་ཏུ་མོ་དེ་འདུག་བ། ད་དེ་ནས་ར་ལ་ཧ་ཨ་ཟེར་ཟེར་ནས་ག་རེ་མོ་གཤམ་དེ་ན་འདུག་བ། མོ་གཤམ་དེ་འདུག་བ། བྱས་ཙང་། གསལ་བྱེད་30་ཐམ་པ་དེ་དཀྲུག་དཀྲུག་ཞེ་དྲག་བཏང་དགོས་ཡོད་མ་རེད། ཡི་གེ་བ་དེ་གཅིག་པོ་ཅིག་ག་རེ། བ་དེ་ང་ཚོས་ཀྱི་ག་རེ། བ་ག་ཡོད་སའི་ཁ་ཐུག་དེ་ན་ང་ཚོ་ག་བ་དེ་བྱར་ཐུབ་པ་འགྲོ་ཤེས་ན་ར་བ། ཨ་ནི་དེ་ནས་ང་ཚོ་གསལ་བྱེད་30་དེ་གོ་རིམ་ཏག་ཏག་གང་ལ་བསྡད་སོང་ནས་ག་རེ། གོ་རིམ་ཡང་ད་ག་རང་རེད། ཕོ། ཕོ་མོ། ཕོ་མ་ནིང་མོ་ཤིན་ཏུ་མོ། མོ་གཤམ་ཟེར་ཏག་ཏག་ད་ག་རང་འགྲོ་བསྡད་ཡོད། བྱས་ཙང་། ང་ཚོ་འདུག་སེ་ལྟ་མཁན་འགྲོ་ཤེས་ན་ག་རེ་ལག་པ་དེ་གི་ནང་ལོགས་ཏག་ཏག་ལྟ་ཐུབ་འདུག་བ། བྱས་ཙང་དེ་ང་ཚོའི་མིང་གཞི་རྟགས་ཀྱི་དབྱེ་བ་ལྔ་དེ་རེད། མིང་གཞི་ལ་རྟགས་ཀྱི་དབྱེ་བ་ལྔ་ཕྱེ་གི་ན་ཟེར་བ། རྩ་བའི་དངོས་སུ་བསྟན་པ་དེ་སྡེ་ཚན་ལྔ་རེད་དེ། ནང་གསེས་སྡེ་ཚན་ལྔ་ཡོད་ཟེར་ནས་ཕོ་ཡི་གེ་རྐྱང་རྐྱང་ནས་ནང་གསེས་སྡེ་ཚན་ལྔ་བྱེད་ཀྱི་རེད། ལྔ་པོ་དེ་ག་རེ་རེད་ཟེར་ནས་དེ་ནས་མར་གྲངས་ཀ་རྒྱག་གི་ན་ཕོ། མ་ནིང་། མོ། ཨ་ནི་ཤིན་ཏུ་མོ། ཤིན་ཏུ་མོ། ཨ་ནི་ག་རེ་མོ་གཤམ་ཟེར་རེད། ལག་པའི་རི་མོ་སྒང་ལ་ལྟ་མཁན་འདྲ་བོ་ཞིག་ན་ག་རེ་ཕོ། མ་ནིང་། ཨ་ནི་ག་མོ། ཨ་ནི་ཤིན་ཏུ་མོ། མོ་གཤམ་ཟེར་འདུག་ཟེར་རེད། བྱས་འདི་ང་ཚོའི་གི་མིང་གཞི་རྟགས་ཀྱི་དབྱེ་བ་ལྔ་དེ་འདུག་ཟེར་རེད་ད། གྲོགས་པོ་ཚོ་ངས་དགོས་འདི་གཅིག་བྱས། ད་འདིའི་ཁ་ཐུག་དེ་ལ་མིང་གཞི་རྟགས་ཀྱི་དབྱེ་བ་ལྔ་དང་མིང་གཞི་རྟགས་ཀྱི་དབྱེ་བ་གསུམ་ཟེར་ནས་ག་རེ་ཡང་བསྐྱར་དབྱེ་བ་གསུམ་ཅིག་ངེས་དགོས་རེད། དབྱེ་བ་གསུམ་དེ་ངེས་དུས་ཚེ་ན་སྟབས་བདེ་བོ་རེད། དབྱེ་བ་གསུམ་དེ་ག་འདྲ་ཟེར་དུས་ཚེ་ནས། དེའི་མཛུ་གུ་དཀྱིལ་མ་ཡོད་རེད་བ། དེ་གི་ང་ཚོ་ག་མཛུ་གུ་བྱམས་མཛུབ་དེ་དང་དེ་ང་ཚོ་དེ་འདྲ་དཀྱིལ་མཛུབ་ཞིག་སླེབས་ཀྱི་འདུག་བ། འོ། བྱམས་མཛུབ་དང་དཀྱིལ་མཛུབ་དེ་གཉིས་འདུག་སེ་ལག་པ་འདུག་སེ་དེ་གར་དེ་ནས་དེ་གཉིས་མར་འདུག་སེ་བསྐུམ་པ་འདྲ་བྱས་ན། མཛུ་གུ་གནམ་ལ་གཉིས་བརྐྱང་གི་འདུག་བ། རེད་བ། ཕྱག་མཛུབ་དེ་དང་ང་ཚོ་སྲིན་མཛུབ་དེ་གཉིས་བཀྱག་གི་འདུག་བ། བྱས་ཙང་འོ། སྲིན་མཛུབ་དེ་གི་སྒང་ལ་ང་ཚོ་ག་རེ་ཡོད་རེད་ཟེར་དུས་ཚེ་ནས་ག་རེ་ཕོ་དེ་ཚོ་ཡོད་རེད་བ། ཨ་ནི་དེ་གི་ག་རེ་ཕྱག་མཛུབ་དེ་ནང་ལ་ག་རེ་ཡོད་རེད། མ་ནིང་དེ་ཡོད་རེད། དེ་མ་ཡིན་པ་ཡི་གེ་ཚོ་ཆ་ཚང་བསྡོམས་པ་ཡིན་ན་ག་ཚང་མ་ག་རེ་མོ་རེད། བྱས་ཙང་མཛུ་གུ་འདུག་སེ་བཞི་ཆ་ཡར་གནམ་ལ་བརྐྱངས་དུས་ཚེ་ནས་མིང་གཞི་རྟགས་ཀྱི་དབྱེ་བ་ལྔ་རག་མཛུ་གུ་གཉིས་འདུག་སེ་མར་བསྐུམ་པ་འདྲ་བོ་བྱས་ན། ཨ་ནི་སྲིན་མཛུབ་དང་ཕྱག་མཛུབ་དེ་གཉིས་ཡར་བཀྱག་བསྡད་ཀྱི་འདུག་ན་ཨ་ནི་དེ་གི་ང་ཚོ་མིང་གཞི་རྟགས་ཀྱི་དབྱེ་བ་གསུམ། ཕོ། མ་ནིང་དེ་ཚོ་ཚང་མ་བསྡོམས་པའི་གི་མོ། ཡར་འདུག་སེ་བཀྱག་གི་འདུག་ན་ཕོ། མ་ནིང་། མོ། ཨ་ནི་ག་རེ་མོ་གཤམ་ནི་ཤིན་ཏུ་མོ། འོ་འདུག་བྱས་ནས་ང་ཚོ་ག་རེ་མིང་གཞི་རྟགས་ཀྱི་དབྱེ་བ་ལྔ་དེ་འདུག་ཟིན་ད། དེ་བྱེད་དུས་ཟིན་ནས་ང་ཚོ་ག་རེ་ཡི་གེ་རྟགས་ཀྱི་དབྱེ་བ། མིང་གཞི་རྟགས་ཀྱི་དབྱེ་བ་འདུག་སེ་འགྲིག་པ་བྱས། ད། དྲི་བ་སླེབས་ཡོང་གི་རེད། ཀ་ཅ་ཏ་པ་ཙ། ཕོ་ག་ཅི་ནི་རེད། ཁ་ཆ་ཐ་ཕ་ཚ། མ་ནིང་ག་ཅི་ནི་རེད། ག་ཇ་ད་བ་ཛ་བ་ཞ་ས་ཡ་ཤ་ས་ན་མོ། མོ་ག་ཅི་ནི་རེད་ཞེས་པ་ཞིག་སླེབས་འདུག་བ། འོ་ད་འདི་དྲི་བ་འདི་གི་ལན་འདི་འདི་རེད། འདི་ལན་འདི་རེད། སྒྲ་རྩོད་དྲག་ཞན་གྱི་ཁྱད་པར་རེད། རེད་བ། གསལ་བྱེད་30་ཐམ་པ་དེ་ཚོ་རེ་རེ་བྱས་ནས་མར་ང་ཚོས་ཀྱི་ངག་ནས་མར་བརྗོད་ཡོང་དུས་ཚེ་ནི་ཨ་ནི་ག་རེ། ཀ་ཅ་ཏ་པ་ཙ་ཟེར་སླེབས་དུས་ཚེ་ནི་ག་རེ་སྒྲ་དང་རྩོལ་བ་དེ་དྲག་པ་ཡོད་པ་སོང་ཙང་ཤུགས་ཆེ་བ་ཡོད་པ་སོང་ཙང་དེ་ཚོ་ཕོ་རེད། ད་ལྟ་འཛིན་གྲྭ་བརྒྱད་པའི་གི་ཀློག་དེབ་ཀྱི་ནང་ལོགས་དེ་ཚོ་ལ་སྒྲ་དྲག་པ་དང་ཟེར་ཡོད་མ་རེད། ཀློག་དེབ་ཀྱི་ནང་ལོགས་ག་རེ། ཀ་ཅ་ཏ་པ་ཙ་དེ་ཚོ་སྒྲ་དང་རྩོལ་བ་ག་རེ་ཤུགས་ག་རེ་ཆེ་བ་ཡོད་རེད་གསུངས་པ་རེད། ཤུགས་ཆེ་བ་སྒྲ་དྲག་པ་རེད། ཀ་ཅ་ཏ་པ་ཙ་དེ་ཚོ་རེ་རེ་བྱས་ནས་གསལ་བྱེད་30་ཐམ་པ་བང་རིམ་བྱས་མར་རེ་རེ་བཞིན་སྐྱོར་དུས་ཚེ་ནི་ཀ་ཅ་ཏ་པ་ཙ། དེ་ཚོ་ལྔ་པོ་དེ་དེ་ཚོ་ལྔ་པོ་དེ་ཁ་ནས་སྐྱོར་དུས་ཚེ་ནི་སྒྲ་དང་རྩོལ་བ་དེ་ཤུགས་ཆེ། རེད་བ། ཨོ། རྟགས་འཇུག་རང་ནས་ག་ལབ་དུས་ཚེ་ནི་སྒྲ་དང་རྩོལ་བ་དྲག་པ་ཡིན་པ་སོང་ཙང་ཁོ་ཚོ་ག་རེ་ཕོ་རེད་ལབ་རེད། ད་ཁ་ཆ་ཐ་ཕ་ཚ་མ་ནིང་འདི་ཨ་ནི་ག་རེ་རེད། མར་སྐྱོར་ཡོང་དུས་ཚེ་ནི་སྒྲ་དང་རྩོལ་བ་འདི་ཨ་ནི་ག་དུས་ཟེར་ན་ག་རེ་འབྲིང་བ་ཟེར་ལབ་རེད། རེད་བ། སྒྲ་དང་རྩོལ་བ་ག་རེ་འབྲིང་བ་ཟེར་ནས་ཟེར་ན་ང་ཚོ་ཀློག་དེབ་ཀུན་ན་འབྲིང་བ་ཟེར་བ་སོང་ཙང་། སྒྲ་དང་རྩོལ་བ་ཤུགས་ཆེ། སྒྲ་དང་རྩོལ་བ་ག་རེ་འབྲིང་བ་ཟེར་ཟེར་འབྲིང་བ་ཡིན་པ་སོང་ཙང་འདི་ག་རེ་ཟེར་ན་མ་ནིང་རེད་ཟེར་ལབ་རེད། ད་དེ་ནས་ག་ཇ་ད་བ་ཛ་བ་ཞ་ས་ཡ་ཤ་ས་ན་མོ་དེ་ཚོ་ཤིན་ཏུ་མོ། ཤིན་ཏུ་མོ་ག་རེ་བྱས་ནས་རེད་ཟེར་ན། ག་ཇ་ད་བ་ཛ་བ་ཞ་ས་དེ་ཚོ་ཚང་མ་མར་སྐྱོར་དུས་ཚེ་ནི་སྒྲ་དང་རྩོལ་བ་དེ་ཨ་ནི་ཤུགས་ཆུང་བ་ཡོད་པ་སོང་ཙང་ག་རེ་མོ་ཟེར་ལབ་རེད་ཟེར་ལབ་རེད། སྒྲ་དང་རྩོལ་བ་དེ་ཞན་པ་ཡོད་པ་སོང་ཙང་ག་རེ་མོ་ཟེར་ལབ་རེད། ཀློག་དེབ་ཀུན་ན་སྒྲ་དང་རྩོལ་བ་ཆུང་བ་རེད་ད། ད་དེ་ནས་ང་ཉ་ན་མ་ཤིན་ཏུ་མོ་ཟེར། ང་དང་ང་ཉ་ན་མ་དེ་ཤིན་ཏུ་མོ་ཟེར་དུས་ཟེར་ནས་དེ་ག་རེ་རེད་ཟེར་དུས་སྒྲ་དང་རྩོལ་བ་དེ་ཨ་ནི་ག་རེ་མོ་ལ་བཏགས་སོང་ན་ཁོ་ག་རེ་དེ་ལས་ཀྱང་ག་རེ་ཤུགས་ཆུང་བ་ཡོད་པ་སོང་ཙང་ཨ་ནི་ཁོ་ག་རེ་ཤིན་ཏུ་མོ་ཟེར་ལ། ད་ག་ནང་བཞིན་ར་ལ་ཧ་འ་མོ་ཟེར་དེ་ཨ་ནི་ག་རེ་དེ་གོང་རིམ་དང་བསྡུར་བ་འགྲོ་ཟེར་དེ་ལས་ཡང་སྒྲ་དང་རྩོལ་བ་དེ་ག་རེ་ཤུགས་ཆུང་བ་ཡོད་ཙང་ཨ་ནི་ཁོ་ག་རེ་ཤེས་ཟེར་ན་ར་མོ་གཤམ་ཆགས་རེད། ཨ་ནི་དེའི་ནང་ལོགས་ནས་ར་ལ་ཧ་འ་དེ་ཚོ་བཞི་ཆར་གྱི་ནང་ལོགས་ནས་ཨ་ནི་སྒྲ་དང་རྩོལ་བ་ཤུགས་ཆུང་ཤོས་དེ། ཤུགས་ཆུང་ཤོས་དེ་ཨ་དེ་ཡིན་པ་སོང་ཙང་ཨ་དེ་ལ་ག་རེ་ལབ་པ་རེད་ཟེར་ན་ཕོ་དང་མོ་དང་དེ་འདྲས་ཀྱི་རྟགས་སྦྱར་ཡ་མི་འདུག་ཟེར། ཤུགས་ཆུང་ཆུང་ཞེ་པོ་ཡིན་ཙང་ཁོའི་མིང་ལ་ག་རེ་བཏགས་རེད་ཟེར་ན་དམན་པ་ལ་དགག་སྒྲ་སྦྱར་སོང་ནས་ག་རེ་མཚན་མེད་ཟེར། དེ་ནང་ལ་མཚན་ཟེར་ལབ་དུས་ཟེར་ནས་ག་རེ་རྟགས་ཟེར་ལབ་དགོས་རེད། ཕོའི་རྟགས་མོའི་རྟགས་ཟེར་གྱི་རེད། འོ་དེ་ག་རེ་མེད་མཁན་དེ་ཡིན་གསུངས། བྱས་ཙང་ད་རིང་ང་ཚོའི་གི་འཛིན་གྲྭ་བརྒྱད་པའི་གི་སློབ་ཚན་དེ་སྟབས་བདེ་བོ་ཞེ་པོ་ཡིན། དོན་དག་ངེས་དེ་ཡི་གེ་རྟགས་ཀྱི་དབྱེ་བ་དང་། མིང་གཞི་རྟགས་ཀྱི་དབྱེ་བ་དེ་ངེས་ཡིན། བྱས་ཙང་ཡི་གེ་རྟགས་ཀྱི་དབྱེ་བ་དེ་ལ་དབྱངས་བཞི་དེ་མོ་དང་གསལ་བྱེད་30་ཐམ་པ་དེ་ཕོ་རེད། ག་རེ་བྱས་ནས་ཕོ་དང་མོ་ཆགས་པ་རེད་ཟེར། དབྱངས་བཞི་པོ་དེའི་སྒྲ་དང་རྩོལ་བ་ཤུགས་ཆུང་བ་ཡོད་པ་སོང་མོ་དང་གསལ་བྱེད་30་ཐམ་པ་དེའི་སྒྲ་དང་རྩོལ་བ་དྲག་པ་ཡོད་པ་སོང་ཙང་ག་རེ་ཕོ་ཡིན། རིམ་པ་གཉིས་པ་དེ་ད་ཡི་གེ་རྟགས་ཀྱི་སློབ་འགྲོ་གི་རེད། ཡི་གེ་རྟགས་ཀྱི་དབྱེ་བ་སླེབས་དུས་ཙམ་ཡི་གེ་དེ་ལ་གསལ་བྱེད་30་ཐམ་པ་དེ་ཀ་ལི་30་ཐམ་པ་དེ་ཕོ་ཡི་ཡི་གེ་རྐྱང་རྐྱང་རེད་ཟེར། འབའ་ཞིག་འབའ་ཞིག་རྐྱང་རྐྱང་ཤ་སྟག་ཟེར་གྱི་དང་ཁོ་ན་ཟེར་གྱི་དང་དེ་ཚང་མ་དོན་དག་གཅིག་པ་རེད། གོ་དོན་གཉིས་པ་རེད། བྱས་ཙང་ཕོ་ཡི་ཡི་གེ་འབའ་ཞིག་རེད། ཕོ་ཡི་ཡི་གེ་རྐྱང་རྐྱང་རེད། ཕོ་ཡི་ཡི་གེ་ཁོ་ན་རེད། ཕོ་ཡི་ཡི་གེ་ཤ་སྟག་རེད་ཟེར། ཡིན་པ་ཡིན་ན་ཡང་འདི་ལ་ནང་གསེས་ཀྱི་ཁོ་རང་ཚོ་ལ་ཕོ་ཡིན་ན་ཡང་ཕོའི་ནང་ལོགས་ལ་ང་ཚོ་རྒྱུན་ལྡན་བུ་ནང་ལོགས་ལ་བུ་ག་རེ་བུ་གཅིག་པུ་གཅིག་པ་གཅིག་རྐྱང་ཡིན་པ་ཡིན་ན་བུའི་ནང་ལོགས་ལ་སྟོབས་ཆེ་ཆུང་ཁྱད་པར་འདུག་བ། འོ་འདི་ནང་བཞིན་གྱི་ང་ཚོས་ག་རེ་ནང་གསེས་དབྱེ་བ་ཕྱེ་ཡོང་དུས་ཟེར་ནས་སྡེ་ཚན་ལྔ་ལ་བགོ་བཤའ་རྒྱག་འདུག་སྡེ་ཚན་ལྔ་པོ་དེ་ག་རེ་ཡིན་པ་ཟེར་དུས་ཟེར་ནས་ཨ་ནི་ང་ཚོ་ག་རེ་ཀ་ཅ་ཏ་པ་ཙ་དེ་ཕོ་དེ་དང་ཁ་ཅ་ཐ་པ་ཚ་དེ་མ་ནིང་དང་ག་ཇ་ད་བ་ཛ་བ་ཞ་ཟ་ཟེར་ནས་མོ་དེ་མོ་ཡིན། ང་ཉ་ན་མ་དེ་ཤིན་ཏུ་མོ་ཡིན། ར་ལ་ཧ་འ་དེ་མོ་གཤམ་ཡིན། འོ་འདི་གི་སྡེ་ཚན་ལྔ་དེ་ནང་ལ་འདུག་སེ་འདུས་འགྲོ་གི་འདུག་གསུངས་པ་རེད། བྱས་ཙང་ད་རིང་ང་ཚོས་ཀྱི་ཨ་ནི་ག་རེ་འཛིན་གྲྭ་བརྒྱད་པའི་གི་སློབ་ཚན་ནང་ལ་ཡོད་བསྡད་པའི་གི་སློབ་ཚན་འདི་གི་ད་གཙོ་བོ་དེ་དུས་ཚོད་རེད། ད་དུས་ཚོད་ང་ཚོས་ཀྱི་འདི་ནང་ལོ་ཁྱེད་རང་ཚོ་གི་ཡིན་ཟེར་ན་ད་ལྟ་སློབ་གཉེར་བ་ཚོ་ཡིན་ཟེར་ན་ད་དེ་རིང་ང་ཚོས་ཀྱི་རྩ་བ་དེ་ཁྱེད་རང་ཚོ་ག་རེ་གལ་སྲིད་དེ་སྔོན་ནས་ངག་ཐོག་བཏང་ཚར་ཡོད་ན་རྩེ་གྲ་བྱེད། རེད་བ། ངག་ཐོག་བཏང་ཚར་མཁན་ཚོ་ཡིན་ན་རྩེ་གྲ་རེད། དེ་ནས་ན་ཚིག་དེ་ཚོ་གི་མཚམས་མཚམས་ལ་ག་རེ་ག་རེ་བསྟན་གྱི་འདུག་ག་རེ་ག་རེ་བཤད་ཀྱི་འདུག་དེ་ཚོ་ག་རེ་ཏག་ཏག་ངེས་ཐུབ་པའི་དེ་བྱེད་རེད་བ། དེ་ནས་རྩ་བ་ངག་ཐོག་བཏང་མེད་མཁན་ཅིག་ཡིན་ན། ད་དང་པོ་རྩ་བ་ངག་ཐོག་བཏང་དགོས་རེད། རྩ་བ་དེ་བློ་ལ་ཐུག་ན་ཨ་ནི་ང་ཚོས་འགྲེལ་བཤད་རྒྱག་དུས་ཟེར་ནས་ཏག་ཏག་བསྡད་ཀྱི་རེད། ཨ་ནི་རྩ་བ་སྦྱང་དུས་ཟེར་ནས་དཔེ་དེ་ཐེངས་མ་གསུམ་བཞི་ལྔ་དྲུག་བདུན་བརྒྱད་དགུ་དེ་འདྲས་མིག་རང་བལྟས་ནས་ཀློག་རེད་བ། ཟེར་ན་སྤྱིར་ན་དབྱངས་མོ་གསལ་བྱེད་པོ་དེ་ཅིག་ཀ་ལི་30་པོ་ཕོ་ཡི་ཡི་གེ་འབའ་ཞིག་ལ་དེ་ཚོ་ཀློག་ཡང་ཡང་མགྱོགས་སྒོ་ནས་ཕྱིན་མིག་བལྟས་ནས་མིག་བལྟས་ནས་སྐྱོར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 ་ནས་ག་རེ་ཕྱིན་ནས་ཚིག་དེ་ཚང་མ་མིག་ལ་གོམས་འདྲིས་ཐེབས་ཡོང་གི་རེད། གོམས་འདྲིས་ཐེབས་ཚར་བ་དང་ཨ་ནི་ད་སྒྲ་གདངས་ཚོ་ཏག་ཏག་རེད་འགྲོ་གི་རེད། དེ་དུས་ཙམ་ནས་གཞི་ནས་ཨ་ནི་ང་ཚོ་ག་རེ་ངག་ཐོག་བཏང་མཁན་ཡིན་ཟེར་ན་ཨ་ནི་དེ་སྟབས་བདེ་བ་དང་ཕལ་ཆེར་ག་རེ་ངག་ཐོག་བཏང་ཚར་བའི་རྗེས་ལ་མར་འབྲི་མཁན་འགྲོ་ཕྱིན་ན་དག་ཆ་དེ་ག་རེ་མ་ནོར་བ་གི་ཁྱད་པར་ཡོང་གི་རེད་བསམ་གི་འདུག་བྱས་འདུག་བྱས་ནས་ང་ཚོ་ག་རེ་འགྲེལ་བཤད་ཞུ་ཡས་གཅིག་བྱས། ད་དེ་ནས་ང་ཚོ་རྩ་བའི་གི་ནང་ལ་ངས་འགྲེལ་བཤད་མཇུག་དེར་འགྲེལ་བཤད་ཞུ་ཡས་དེ་ཀྱང་འདི་ཡིན་ད། ཀྱང་ཟེར་ཞུ་རོགས་འདི་འགྲེལ་བཤད་ཡིན་ད། ར་ལ་ཧ་འ་མོ་གཤམ་དེ་ཨ་ནི་ཚད་མེད་ཅེས་ཀྱང་བྱ་ཟེར་ལ་ག་རེ་ལབ་དགོས་ཟེར་ན་ཨ་དེ་གཉིས་ཐོན་གི་འདུག་བ་དེ། ར་ལ་ཧ་འ་མོ་གཤམ་ཟེར་ཟིན་ཨ་དེ་མོ་གཤམ་རེད་ཅིག་ལབ་གི་འདུག་བ། ཡང་དེ་ནང་ལོགས་ཨ་དེ་ག་རེ་ལབ་འདུག་ཚད་མེད་ཅེས་ལབ་གི་འདུག་བ། བྱས་ཙང་ཀྱང་ཟེར་དེ་ག་རེ་ལབ་དགོས་རེད་ཟེར་ན། ར་ལ་ཧ་འ་དེ་ཚོ་གི་ནང་ལོགས་ནས་དེ་ཚོ་བཞི་ཆ་གི་སྡེ་ཚན་དེ་ག་རེ་ཡིན་པ་ཟེར་ན་མོ་གཤམ་ཡིན། མོ་གཤམ་གྱི་ཡི་གེ་བཞི་པོ་འདི་གི་ནང་ལོགས་ནས་ཡི་གེ་ཨ་དེ། སྒྲ་དང་རྩོལ་བ་ཤུགས་ཆུང་ཤོས་ཡིན་པ་སོང་ཙང་སྒྲ་དང་རྩོལ་བ་ཞན་ཤོས་ཡིན་པ་སོང་ཙང་ཁོ་ལ་ག་རེ་ལབ་དགོས་ཟེར་ན་མོ་གཤམ་ལབ་པ་མ་ཟད་ཨ་ནི་ག་རེ་ཚད་མེད་ཡང་། ཚད་མེད་ཀྱང་ཁོ་ལ་ག་རེ་ལབ་ཀྱི་ཡོད། རེད་བ། ཁོ་ལ་ཚད་མེད་ཀྱང་ལབ་ཀྱི་ཡོད་ཟེར་དུས་ཅི་ཟེར་ན་ཨ་དེ་ལ་མིང་གཉིས་འདུག་བ། ཨ་དེ་ལ་ག་རེ་ཚད་མེད་ཀྱང་ལབ་ཀྱི་འདུག་མོ་གཤམ་ཡང་ལབ་ཀྱི་འདུག་བ། འོ་མོ་གཤམ་ཟེར་དུས་དེ་ཁོང་དེ་བྱས་ཨ་དེ་ཚད་མེད་རེད། ཧ་དང་ལ་དང་ར་དེ་གཉིས་ཚད་མེད་རེད་ཟེར་ལབ་ཀྱི་ཡོད་མ་རེད། ཨ་དེ་གཅིག་པོ་ཅིག་ཚད་མེད་རེད། མོ་གཤམ་ཡིན་ཟེར་ན་ཨ་ཡང་མོ་གཤམ་རེད། ཧ་ཡང་མོ་གཤམ་རེད། ལ་ཡང་མོ་གཤམ་རེད། ར་ཡང་མོ་གཤམ་རེད། བྱས་ཙང་ཨ་དེ་ལ་མིང་གཉིས་འདོན་གྱི་འདུག་བ། ཁོ་ལ་ཨ་དེ་ལ་མོ་གཤམ་ཟེར་ལབ་པ་མ་ཟད་ཚད་མེད་ཀྱང་ལབ་ཀྱི་ཡོད་ད་ཟེར་དུས་ཚོད་ཅིག་ཏུ་ཨ་ནི་ག་རེ་ཚད་མེད་ཅེས་ཀྱང་བྱ། ཅེས་ཀྱང་བྱ་ཟེར་དུས་ཚོད་ནི་ཅེས་ཀྱང་ཟེར་གྱི་ཡོད། ཚད་མེད་ཡང་ཟེར་གྱི་ཡོད་ཟེར་དུས་དོན་དག་དེ་རེད། འོ་འདུག་བྱས་ནས་ངས་འཛིན་གྲྭ་བརྒྱད་པའི་གི་ཨ་ནི་དེ་རིང་ང་ཚོ་སློབ་ཚན་འདུག་ཟེར་ནས་ང་ཚོ་ག་རེ་འགྲིག་པ་བྱས་རོགས། ད་དེ་ནས། ང་ཚོ་དེ་རིང་གི་ང་ཚོ་གི་གྲོས་དེ་བརྡ་སྤྲོད་ཀྱི་ནང་ལོགས་ནས་ང་ཚོ་ག་རེ་ཕྱིན་སོང་ཟེར་དུས་ཟེར་ནས་རེད་བ། འཛིན་གྲྭ་དྲུག་པ། འཛིན་གྲྭ་དྲུག་པ་ལ་རྣམ་དབྱེ་དང་པོ་དང་སླར་བསྡུ་བྱས། འཛིན་གྲྭ་བདུན་པ་ལ་ཨ་ནི་ང་ཚོ་ག་རེ་ཕྱིན་པ་ཟེར་དུས་ཟེར་ནས་འདི་ཕྱིན་སོང་ག་རེ་ཟེར་དེ། ནི་སྒྲ་ཕྱིན་སོང་། ད་དེ་ནས་འཛིན་གྲྭ་བརྒྱད་པ་ལ་ང་ཚོ་ག་རེ་འགྲོ་གི་ཡོད་ཟེར་ནས་ང་ཚོ་འདི་འགྲོ་གི་ཡོད་ད། ཟེར་ན་འདི་མིང་གཞི་རྟགས་ཀྱི་དབྱེ་བ་དང་། ཨ་ནི་ག་རེ་ཟེར་ན་ཡི་གེ་རྟགས་ཀྱི་དབྱེ་བ་དེ་གཉིས་བྱས། ད་དེ་ནས་བདུན་རྗེས་མ་འདི་ལ་ཨ་ནི་ང་ཚོ་དེ་ནས་མུ་མཐུད་ནས་འགྲོ་གི་རེད། དཔེ་ཆ་བཞག་ན་ད་ང་ཚོས་འཛིན་གྲྭ་བརྒྱད་པ་འདྲ་བྱས་ན་བདུན་རྗེས་མ་དེ་ལ་སྔོན་འཇུག་རྟགས་ཀྱི་དབྱེ་བ་དང་འཇུག་པ་ཟེར། ཨ་ནི་ང་ཚོ་བདུན་རྗེས་མ་དེ་ནས་ང་ཚོ་ག་རེ་ཉི་མ་མང་པོ་ཅིག་ཨ་ནི་ག་རེ་སྔོན་འཇུག་རྟགས་ཀྱི་དབྱེ་བ་དང་འཇུག་པ་ལ་བཏང་དགོས་བྱེད་ཀྱི་རེད། ཨ་ནི་འཛིན་གྲྭ་དྲུག་པ་འདྲ་བོ་ཅིག་ཡིན་སོང་ན་འཛིན་གྲྭ་དྲུག་པའི་རྗེས་ལ་ང་ཚོ་ག་རེ་སླར་བསྡུ་ཨ་ནི་ག་རེ་ལ་དོན་རེད། ལ་དོན་འདི་ལ་ང་ཚོ་ག་རེ་ཚོགས་ཐེངས་གཉིས་གསུམ་ཅིག་བཏང་དགོས་བྱེད་ཀྱི་རེད། ཨ་ནི་འཛིན་གྲྭ་བདུན་པ་འདྲ་བོ་ཅིག་ཡིན་སོང་ན་ཨ་ནི་ག་རེ་ནི་སྒྲ་དང་སྒྲ་རེད་བ། འོ་དང་སྒྲ་དེ་ཚོ་སློབ་ཚན་འགྲོ་གི་རེད། སྤྱིར་བཏང་དེ་ཚོ་ང་ཚོ་གསལ་བསྒྲགས་དེ་ཚོ་ཕེབས་ཡོང་གི་རེད། དེ་ཚོ་ལ་གཟིགས་ཡིན་གཟིགས་ཡིན་གནང་སོང་ན་ང་ཚོ་རྗེས་མ་དང་འགྲོ་ཡིན་ད། ད་དེ་ནས་དྲི་བ་གཅིག་འདུག་མ་ནིང་ཟེར་ན་ག་རེ་ཟེར་གི་རེད་ཟེར། དྲི་བ་དཔེ་མི་སྲིད་ཡག་པོ་ཞུ་དང་ཐུགས་རྗེ་ཆེ་ཞུ་ཡིན་རེད་བ། སྤྱིར་བཏང་མ་ནིང་ཟེར་གི་ཚིག་དེ་ལ་འགྲེལ་བཤད་འདུག་སེ་ཞུ་བ་འགྲོ་ཞུ་ན་དྲི་བ་དཔེ་མི་སྲིད་ཡག་པོ་ཞུ་བ་ཅིག་རེད་ཤག་ད་ངས་མ་ནིང་ཟེར་གི་ཚིག་དྲི་བ་དེ་སྟབས་བདེ་བོ་ཐོག་ནས་ལན་ཞུ་གིན་ད། ཚིག་དེའི་དྲི་བ་དེ་ད་ང་ཚོ་གི་དེའི་བརྒྱུད་ནས་དྲི་བ་ཕུལ་མཁན་དེ་སུ་ཡིན་ན་ཐུགས་རྗེ་ཆེ་ཞུ་ཡ་ཡིན་རེད་བ། དེ་ནས་ང་ཚོ་གི་བརྒྱུད་ནས་ང་ཚོ་གི་དེའི་ཚིག་དེ་གོ་བ་ཅིག་ཞུ་བ། གོ་བ་ལེན་པ་ཅིག་ཞུ་བ་ང་ཚོ། ད། བརྡ་སྤྲོད་ཀྱི་ཁ་ཐུག་ལ་དེའི་ནང་ལ་མ་ནིང་ཟེར་ན་ག་འདྲ་ཞིག་ལབ་ཀྱི་འདུག་རྒྱུན་ལྡན་གྱི་ང་ཚོས་ཀྱི་མ་ནིང་ཟེར་ན་ག་འདྲ་ཞིག་ལབ་ཀྱི་འདུག་དེ་གཉིས་ཀྱི་ཚིག་གཉིས་ཀྱི་བྱེད་སྒྲུབ་ཀྱི་མིང་རེད། མིང་དེ་གཉིས་ཚུར་བསྡུས་བཞག་མིང་གཉིས་བསྡུས་ཡོད་རེད། ཨོ། ཚིག་དེ་གི་ང་ཚོས་ཀྱི་གོ་རྒྱུ་གཅིག་ག་རེ་རེད་ཟེར་དུས་ཙ་ནས་མ་ཟེར་དུས་ཙ་ནས་ཨ་མ་ལབ་དགོས་རེད། ཨ་མ་ཟེར་ལབ་དགོས་རེད། ནིང་ཟེར་དུས་ཙ་ནས་དུས་ཀྱི་དབང་དུ་སྐད་ཅིག་ཞིག་ནས་འདས་པ་རེད། ཨོ་ད་ཨོ་འདས་ཟེར་དེ་འདས་པ་རེད། འདས་པ་རེད། ཅེས་སོང་ང་ལོ་རེད་ལོ་རེད། དཔེ་བྱས་ན། ན་ནིང་ཟེར་སླེབས་ཀྱི་འདུག་བ། ཅེས་སོང་ང་ཅི་སྟེ་འདས་པའི་གི་དུས་བསྟན་པ་རེད། འདས་པའི་གི་དོན་བསྟན་པ། ནིང་ཟེར་ན་འདས་པ། ནུས་པ་ཡིན་ན་ནུས་པ་ལས་འདས་པ། དུས་ཚོད་ཡིན་ན་དུས་ཚོད་ལས་མར་འདས་པ་ཕྱིན་ཚར་བ་ཅིག་རེད། ནིང་ཟེར་ལ་རེད། དཔེ་བྱས་ན་ང་ཚོ་གི་ལོ་ལ་སྦྱར་མཁན་ཡིན་ན། ན་ནིང་ཟེར་ལབ་ཀྱི་ཡོད་བ། ན་ཟེར་དུས་ཟེར་ནས་ལོ་བྱས། ནིང་ཟེར་ན་འདས་པ། འདས་པའི་ལོ་ལ། ན་ནིང་ང་འཛིན་གྲྭ་བདུན་པ་རེད། འདི་ལོ་ང་འཛིན་གྲྭ་བརྒྱད་པ་ཡིན། ཕྱི་ལོ་ང་འཛིན་གྲྭ་དགུ་པ་འགྲོ་གི་རེད་ཟེར་ལབ་ཀྱི་འདུག་བ། བྱས་ཙང་ནིང་ཟེར་དུས་ཟེར་ནས་འདས་པའི་གི་དོན་རེད། ད་ད་ལྟ་མ་ནིང་ཟེར་ལབ་དུས་ཟེར་ནས་མ་ཟེར་ཟེར་ནས་ཨ་མ་ཟེར་གི་ཚིག་འདི་འཁྱེར་ཡོང་། ཨ་ནི་ནིང་ཟེར་ན་འདས་པ་རེད། མ་བྱེད་ཡས་ཀྱི་ཨ་མ་བྱེད་ཡས་ཀྱི་ནུས་པ་ལས་འདས་པ་ཡིན་པ་སོང་ཙང་ག་རེ་མ་ནིང་ཟེར་ལབ་རེད། དེ་འདྲས་ཀྱི་མ་ནིང་ཡིན་ན་དེ་ལ་ཕྲུ་གུ་སྐྱེ་གི་མ་རེད། ག་ཟེར་ན་ཨ་མ་ཡིན་ན་བུ་མོ་ཡིན་ཟེར་ན་བུ་མོ་དེ་ལ་ཕྲུ་གུ་སྐྱེ་གི་ནུས་པ་ཡོད་རེད་བ། བྱས་ཙང་མ་ནིང་ཡིན་ན་མ་ནིང་དེ་ལ་ག་རེ། ཟེར་ན་ར། ཕྲུ་གུ་སྐྱེ་གི་ཨ་ནི་ག་ལུས་ཀྱི་ནང་ལོགས་ལ་རྫས་ཚང་མེད་པ་སོང་ཙང་ཆ་རྐྱེན་གྱི་ཚང་མེད་པ་སོང་ཙང་མ་བྱེད་ཡས་ཀྱི་ནུས་པ་ལས་འདས་པ་ཡིན་པ་སོང་ཙང་ཁོའི་མིང་ལ་ག་རེ་བཏགས་བཞག་རེད། མ་ནིང་ཟེར་བཏགས་བཞག་རེད། རེད་བ། བྱས་ཙང་འདི་མ་ནིང་ཟེར་གི་གོ་དོན་དེ་འདུག་སེ་བྱས། ད་འདི་རྟགས་འཇུག་གི་ནང་ལོགས་ཚུར་འཁྱེར་ཡོང་དུས་ཙ་ནས་མ་ནིང་ཟེར་དུས་ཙ་ནས་ག་འདྲ་ཅིག་ལ་འགྲེལ་བཤད་རྒྱག་དགོས་རེད་ཟེར་དུས་ཨ་ནི་ང་ཚོས་ཀྱི་སྤྱི་བཏང་གི་མིང་གི་ཆ་ཤས་དང་འགྲེལ་བཤད་ཀྱི་ཚུལ་གཅིག་གི་ཁོ་ཚོ་གར་མཚུངས་བསྡུར་བྱས་ཡོང་དགོས་རེད། དཔེ་ཆ་བཞག་ན། མིང་གི་ནང་ལོགས་ཕོ། མོ་ཟེར་ལབ་དུས་ཙ་ནས་ཕོ་དེ་རང་བཞིན་གྱི་གཟུགས་སྟོབས་ཆེ་འགྲོ་ཞིག་རེད་བ། ཁོ་ནུས་པ་དེ་སྟོབས་འདྲ་ཅིག་ཆེ་འགྲོ་ཞིག་སེམས་ཀྱི་ནུས་སྟོབས་དེ་ག་འདྲ་ཅིག་ཡོད་མེད་ཤེས་ཐུབ་ཀྱི་མེད་ན་ལུས་ཀྱི་སྤྱི་བཏང་གི་གྲུབ་ཆ་གི་ཆ་ནས་ཕོ་དེ་ག་རེ་སྟོབས་ཆེ་འགྲོ་ཞིག་མཐོང་གི་འདུག་བ། ནུས་པ་ཆེ་འགྲོ་ཞིག་མཐོང་འདུག་བ། མོ་ཟེར་དེ་ལས་ཞན་པ་རེ་ཞིག་མཐོང་འདུག་བ། ད་ང་ཚོའི་གི་སྤྱི་ཚོགས་ནང་ལྟ་བ་རེ་འདུག་འདུག་བ། བུ་དེ་ཤུགས་ཆེ་བྱས། བུ་མོ་དེ་ཤུགས་ཆུང་བ་ན་དེ་དཀྱིལ་མ་དེ་ལ་ག་རེ་སླེབས་ཀྱི་འདུག་ར། ང་ཚོའི་མིའི་གི་སྤྱི་ཚོགས་ནང་ལ་ཕྱིན་ན་མ་ནིང་དེ་ཚོ་སླེབས་ཀྱི་འདུག་བ། ད་དེང་སང་ང་ཚོའི་སྐད་ཆ་དེ་ཕོ་ལོ་མོ་ལོ་ཟེར་སླེབས་ཀྱི་འདུག་བ། ཕོ་ལོ་མོ་ལོ་དེ་སླེབས་ཀྱི་འདུག་བ། ཕོ་ལོ་མོ་ལོ་དེ་བུ་ནང་བཞིན་ཁོ་ཤུགས་ཆེན་པོ་མེད་མཁན། བུ་ལ་བསྡུར་ན་ཁོ་ལས་ཤུགས་ཆུང་བ་ཡོད་བསྡད་ཀྱི། ཡང་བུ་མོ་ལ་བསྡུར་ཟེར་ན་དེ་ལས་ཤུགས་ཆེ་ཡོད་མཁན་ཞིག་བྱས། ད་བུ་དེ་ཚོ་ག་རེ་གཟུགས་པོའི་གི་གྲུབ་ཆ་གི་ཆ་ནས་ཤུགས་ཆེ་བ་བྱས། བུ་མོ་དེ་ཚོ་གྲུབ་ཆ་གི་ཆ་ནས་ཕྲན་བུ་ཞན་པ་འདྲ་བྱས་ན། ཕྱི་གི་གཟུགས་ལུས་ཀྱི་གྲུབ་ཆ་ཞུ་གར་ད། ནང་ལོགས་ཀྱི་སེམས་ཀྱི་ནུས་པ་ག་ཚོད་ཡོད་མེད་ཟེར་དེ་ཤེས་ཐུབ་པའི་གལ་དགོས་ཀྱི་ཡོད་མ་རེད། བྱས་ཙང་ཕྱིའི་གི་ལུས་ཀྱི་གྲུབ་ཆ་གི་ཆ་ནས་བུ་མོ་ཟེར་དུས་ཤུགས་ཏོག་ཙམ་ཆུང་བ་འདྲ་བོ་ཞིག་ཡོང་གི་འདུག་བ། འཛམ་བུ་གླིང་འགྲན་བསྡུར་བཏང་སོང་ན་ག་བ་ན་ཚང་མ་ཁོ་ངོས་ལེན་བྱེད་ཀྱི་འདུག་བ། བུ་མོ་བུ་མོ་བསྡུར་བུ་བུ་བསྡུར་གི་འདུག་བ། བྱས་ཙང་བུ་མོ་ཟེར་དུས་ག་རེ་ཤུགས་ཆུང་བ་བྱས། བུ་ཟེར་དུས་ཤུགས་ཆེ་བྱས། ཨ་ནི་དཀྱིལ་མ་དེ་ག་རེ་སླེབས་དགོས་ཟེར་ན་མ་ནིང་དེ་སླེབས་འགྲོ། ཕོ་ལོ་མོ་དེ་སླེབས་འགྲོ་བ་རེད། བྱས་ཙང་མི་ང་ཚོ་གི་རྒྱུན་ལྡན་གྱི་ཨ་ནི་མིའི་གི་གཟུགས་པོ་གི་གྲུབ་ཆ་གི་ཆ་ནས་ཨ་ནི་ག་རེ་དེ་འདྲའི་གི་ཤུགས་ཆེ་ཆུང་ཁྱད་པར་ཡོད་པ་དེ་ནི་ཡི་གེ་ནང་ལ་ཚུར་འཁོད་ཡོང་དུས་ཙ་ནས་ཀ་ཅ་ཏ་བ་ཙ་ན་ཕོ་དེའི་སྒྲ་དང་རྩོལ་བ་དེ་དྲག་པ་ཅིག་ཤུགས་ཆེ་བ་ཡིན་སོང་ན་ཀ་ཅ་ཏ་བ་ཙ་དེ་ལ་ཕོ་ཟེར་ལབ། ཁ་ཅ་ཐ་བ་ཚ་མ་ནིང་དེ་ཨ་ནི་ག་རེ་ག་ཅ་ད་བ་ཛ་བ་ཞ་ཟ་ཡ་ཤ་ས་ན་མོ་དེ་ཚོ་ལ་བསྡུར་བ་ཡིན་ན་སྒྲ་དང་རྩོལ་བ་དེ་ག་རེ་ཤུགས་ཕྲན་བུ་ག་རེ་ཆེ་བ་ཡོད་སོང་ཙང་ཨ་ནི་ག་རེ་ཕོ་ཡང་མ་ཡིན་གྱི་མོ་ཡང་མ་ཡིན་གྱི་དཀྱིལ་མ་དེ་སླེབས་དགོས་ཟེར་ན་ཁོའི་མིང་ལ་ག་རེ་བཏགས་ཟེར་ནི་ང་རང་ཚོའི་གི་དེ་འདྲ་མིའི་གི་ལུས་ཀྱི་གྲུབ་ཆ་དེ་གི་མིང་དེ་ཕར་རང་ཅག་འཁྱེར་ཡོང་ཟེར་ནི་ཁོའི་ཕ་གི་ལ་ག་རེ་བཏགས་ཟེར་ཟེར་ན་ག་རེ་མ་ནིང་ཤར་ཡོང་དགོས་རེད། བྱས་ཙང་མ་ནིང་ཟེར་གྱི་ཚིག་དེ་འདུག་སེ་ཡིན་ད། འོ་རྟགས་འཇུག་གི་ནང་ལོགས་ལྟ་དུས་ཟེར་ནས་སྒྲ་དང་རྩོལ་བ་ཤུགས་ཆེན་པོ་མ་ཡིན་པའི་སྒྲ་དང་རྩོལ་བ་ཤུགས་ཆུང་ཆུང་མ་ཡིན་པའི་གི་རན་པ་ཟེར་ཞེས་བ་སོ་དཀྱིལ་མ་ཕྱིན་པ་ཟེར་དོ་ག་ལ་ག་རེ་མ་ནིང་ཟེར་མིང་བཏགས་པ་བྱས། རྒྱུན་ལྡན་གྱི་ང་རང་ཚོའི་གི་མིའི་ནང་ལོགས་ལ་ཁོ་མ་ནིང་རེད་འདི་མ་ནིང་རེད་མ་ནིང་རེད་ཟེར་དུས་ཟེར་ནས་ག་རེ། ལུས་ཀྱི་གྲུབ་ཆའི་གི་ཆ་ནས་ཨ་ནི་ཁོ་ག་རེ་ཆགས་འགྲོ་གི་རེད་ཟེར་དུས་ཟེར་ནས་རེད་བ། མ་བྱེད་ཀྱི་ནུས་པ་དེ་ལས་ག་རེ་འདས་འགྲོ་གི་རེད། ཁོ་ལ་བུ་གི་ཆ་ཤས་མང་པོ་ཡོད་ན་བུ་མོའི་ཆ་ཤས་ག་རེ་ན་ག་ད་བུ་དང་བུ་མོ་གཉིས་ཆ་གི་ཆ་ཤས་རེ་ཅིག་ལྡན་ཡོད་ན་ག་རེ་ཅིག་ལྡན་ཡོད་ན་རེད་བ། དེ་འདྲས་ཀྱི་ཆ་སོང་ནས་དེ་འདྲས་ཀྱི་ཆ་སོང་ན་ཁོའི་མིང་ལ་ག་རེ་བཏགས་ཟེར་ན་ག་རེ་མ་ནིང་ཟེར་འདུག་ཟེར་ག་རེ་དེ་གཅིག་ཐག་ཆོད་འགྲོ་གི་རེད་ཞུ་ཡིན་རེད་བ། དེ་ནས་ ཡང་དྲི་བ་གཞན་དག་ཞིག་འདུག་ད་དྲི་བ་གཞན་དག་ངས་ལན་ཐེབས་ཀྱི་མེད་ཧ་གོ་མ་སོང་། ད་འདུག་ཞུས་ན་རེད་བ། དེ་ནང་ལ་ག་ཚོད་ཟེར་ན། དེ་ནས་དྲི་བ་དེ་བ་ཟེར་ན། ཨ་མ་ལ་མོ་གཤམ་དང་མཚེ་མའི་ཞེས་མིང་གཉིས་བཏགས་པའི་གི་རྒྱུ་མཚན། ཨོ་ཨ་ལ། ཨ་ལ་ཨ་ནི་ག་རེ་མོ་གཤམ་དང་། ཡི་གེ་ཨ་དེ་རེད་ད། ཡི་གེ་ཨ་ལ་མོ་གཤམ་དང་མཚན་མེད་ཞེས་མིང་བཏགས་པའི་གི་རྒྱུ་མཚན་ཅི་རེད་དམ་ཟེར་དྲི་བ་འདུག་དྲི་བ་དཔེ་མི་སྲིད་ཡག་པོ་ཞུ་འདུག་ད་དེ་ང་ཚོ་ཡི་གེ་ཨ་དེ་གཅིག་པོ་ཅིག་ཁྱེར་སླེབས་དགོས། དེ་དུས་ཙམ་ཡང་། ཡི་གེ་ཨ་དེ། ཡི་གེ་ཨ་དེ། ཡི་གེ་ཨ་དེ་ལ་ག་རེ་འདུག་ཡས་ཟེར་ན། མོ་གཤམ་ལབ་དགོས་རྒྱུ་མཚན་ག་རེ་རེད། དེ་ལ་མཚན་མེད་ཟེར་ལབ་དགོས་རྒྱུ་མཚན་ག་རེ་རེད་ཟེར་དྲི་བ་གཉིས་རེད། བྱས་ཙང་ངས་དྲི་བ་གཉིས་དེ་འདུག་སེ་ག་ལན་ཞུ་འབད་བརྩོན་ཞུ་གིན་གདའ། ད། ང་ཚོས་ཀྱི་འདི་ལ་མོ་གཤམ་ཟེར་ལབ་དགོས་རྒྱུ་མཚན་དེ། ཨ་དེ་མོ་གཤམ་དེ་ག་ཟེར་ན་ཁོ་སྡེ་ཚན་དེ་གི་མིང་ཡིན་པ། ང་ཚོས་ཁོ་མོ་ལ་དབྱེ་བ་ཕྱེ་གི་ཡིན་ན་ག་རེ་འདུག་ཟེར་ན། ཟེར་ན་ག་རེ་ཟེར་ན། འདི་ལ་ག་ཚོད་ག་ཅ་ད་པ་ཛ་བ་ཤ་ཟ་ཡ་ཤི་ས་ན་མོ་ཟེར་ན་མོ་དེ་ལ་གསུམ་ཡོད་རེད། མོ། ཤིན་ཏུ་མོ། མོ་གཤམ་ཟེར་གསུམ་འདུག་བ། འོ་གསུམ་ཡོད་པ་ཅིག་ད་མོ་ཡིན་ནའང་ད་མོ་གི་ནང་ལོགས་ལ་ང་ཚོ་དབྱེ་བ་འདུག་བ། མོ་ཁ་ཤས་དཔེ་དེ་ཕོ་ནང་བཞིན་གྱི་ཤུགས་ཆེན་པོ་ཡོང་གི་འདུག་ང་ཚོ་ཕྱི་ལོགས་ལྟ་ཟེར་ན་ད་བུ་མོ་ཁ་ཤས་དཔེ་བུ་ནང་བཞིན་གྱི་ཤུགས་ཆེན་པོ་ཡོད་དེ་གི་ནུས་པ་ཆེན་པོ་གཟུགས་པོའི་ཆ་ནས་ཡོད་དེ་གི་འདུག་བ། བུ་མོ་ཁ་ཤས་འབྲིང་འབྲིང་རེད། བུ་མོ་ཁ་ཤས་བུ་མོའི་ནང་ལོགས་ནས་བུ་མོའི་ནང་ནས་དཔེ་དེ་ཁོ་རང་མ་གཟུགས་པོ་སྐྱོ་བོ་དེ་འདྲ་སྐམ་པོ་བཟོ་རེད། དེ་འདྲ་དཔེ་སྐྱོ་བོ་ཤོས་དེ་ཡོང་གི་འདུག་བ། བུ་མོ་ལ་དབྱེ་བ་གསུམ་འདུག་བ། དེ་ནང་བཞིན་གྱི་སྒྲ་དང་རྩོལ་བ་སྤྲད་དེ་བྱས་ནས་ག་རེ། མོ་གི་ནང་ལོགས་ནས་འདི་ཚོ་གསུམ་པོ་དེ་ནང་ལ་ག་འདི་མོ་གི་ནང་ལོགས་ནས་མོ་ག་རེ་ཤུགས་ཆེ་བ་དེ་ཤུགས་རུ་མ་སོང་ན་སྒྲ་དང་རྩོལ་བ་དྲག་པ་དེ་བྱས། ང་ཉ་ན་མ་དེ་མོ་གི་ནང་ལོགས་ནས་ག་རེ་ཅུང་ཟད་ཞན་པ་དེ་བྱས། ཨ་ནི་ར་ལ་ཧ་ག་དེ་མོ་དེ་ཚོ་གི་ནང་ལོགས་ནས་ཨ་ནི་སྒྲ་དང་རྩོལ་བ་ཤུགས་ཆུང་ཤོས་ཡིན་པ་ཟེར་ན་མོ་གི་ནང་ལོགས་ནས་ག་རེ་གཤམ་ཤོས་དེ་རེད། གཤམ་པ་དེ་རེད། མཐའ་མ་དེ་རེད་ཟེར་ནས་ག་རེ་མོ་གཤམ་ཟེར་ལབ་དགོས་རྒྱུ་མཚན་གཅིག་དེ་བྱས། ད་ཨ་དེ་ལ་ག་རེ་མཚན་མེད་ཟེར་ལབ་དུས་བྱས་ནས་ག་རེ་ལབ་དགོས་རེད་ཟེར་ན། དེ་ཚོ་ཚང་མ་མོ་གཤམ་རེད་དེ། མོ་གཤམ་གྱི་ནང་ལོགས་ནས་ཨ་དེ་སྒྲ་དང་རྩོལ་བ་ཤུགས་ཆུང་ཤོས་རེད་བ། སྒྲ་དང་རྩོལ་བ་ཤུགས་ཆུང་ཤོས་ཡིན་པ་སོང་ཙང་ཁོ་ལ་ག་རེ་ང་ཚོ་བོད་པའི་གི་སྐད་ཅིག་ཡོད་ཅེས་རེད། དམན་པ་ལ་དགག་སྒྲ་སྦྱར་བ་ཟེར་ཞིག་འདུག་བ། དཔེ་བྱས་ན་ད་ལྟ་ངའི་ལག་པ་དེ་ནང་ལ་ཡོད་དེ། ངས་ཁྱོད་སྒོར་མོ་1000་ཁྱེར་ཤོག་ཟེར་དུས་ཟེར་ནས་ངའི་ལག་པ་ནང་ལ་སྒོར་མོ་50་མ་ཞིག་མེད་དུས་ཟེར་ནས་སྒོར་མོ་1000་ཁྱེར་ཤོག་ཟེར་ན་ང་ལ་དངུལ་མེད་ལབ་དགོས་རེད་བ། འོ་དངུལ་མེད་ཟེར་ལབ་དུས་ཟེར་ནས་ག་རེ་ང་ལ་དངུལ་རྩ་བ་ཉིད་ནས་དངུལ་དམར་པོ་ཞིག་མེད་པས་ཟེར་མེད་ཟེར་དོན་དག་མ་རེད་བ། དེ་འདྲའི་སྟོང་ཕྲག་དེ་ལོང་བ་མེད། ཉུང་ཉུང་ཡིན་པ་སོང་ཙང་ཉུང་ཉུང་དེ་ལ་དམན་པ་ཉུང་བ་ལ་ག་རེ་དགག་སྒྲ་བརྒྱབ་ཟེར་ནས་མེད་ཐ་སྙད་བྱེད་ཀྱི་འདུག་བ། དཔེ་དེ་ནང་བཞིན་གྱི་དུས་ཚོད་ཀྱི་ནང་ལོགས་ནས་ཨ་དེ་ག་རེ་ཟེར་དུས་ཟེར་ནས་ར་ལ་ཧ་ཨ་དུས་ཚོད་ཀྱི་ནང་ལོགས་དུས་ཚོད་ཁོ་རང་གི་ནང་ལོགས་མོ་གཤམ་ཡིན་པ་གི་ནང་ལོགས་འདིའི་ནང་ལོགས་ནས་ཨ་དེ་སྒྲ་དང་རྩོལ་བ་ཤུགས་ཆུང་ཤོས་དེ་ཡིན་པ་སོང་ཙང་ཨ་ནི་ཁོ་ལ་ག་རེ་ཚད་འདྲ་ཞིག་རྒྱག་ག་དུས་ན་ཚད་རྒྱག་ཡ་དེ་དཀའ་ལས་ཁག་པོ་འདུག་ཟེར་ན་ཁོའི་མིང་ལ་ག་རེ་བཏགས་ཤེས་རེད། ག་རེ། དམན་པ་ལ་དགག་སྒྲ་བརྒྱབ་ཟེར་ནས་མཚན་མེད་ཟེར་ནས་ཕོ་མོ་རྟགས་དེ་འདྲ་བྱ་རེས་བྱས་མི་འདུག་ཟེར། མེད་ཟེར་ནས་མཚན་མེད་ཟེར་འདུག་ཟེར་ནས་ག་རེ་རྟགས་བྱས་པ་འདུག་ཟེར་རེད་ཞུ་ཡིན། བྱས་ད་འོ་འདི་ང་ཚོའི་ད་ལྟ་དྲི་བ་གཉིས་རེད་འདུག་ཟེར་ད། བྱས་འདི་ང་ཚོའི་གི་ད་ལྟ་རྟགས་འཇུག་དང་འབྲེལ་བ་ཡོད་པའི་གི་དྲི་བ་འདུག་ཟེར་རེད་བྱས་རེད་བ། ལགས་སོ། ད་འདི་ནི་ད་དུང་དྲི་བ་གཅིག་ད་ལྟ་ང་ཚོ་ཡོང་བཞིན་པ་རེད་ཤག་བྱས་ད་ང་ཚོའི་དྲི་བ་འདི་ང་ཚོ་ལན་ཞུ་གིན་ད། ཨོ་ཁེ། བྱས་ད་འདི་འདྲ་སོང་ཙང་ང་ཚོའི་གི་ད་ལྟ་རྒྱུན་ལྡན་གྱི་ཨ་ནི་རྣམ་པ་ཚོ་གི་སློབ་སྦྱོང་བྱེད་དུས་ཟེར་ད་དེ་འདྲ་ཞིག་ཞིབ་ཚགས་པོ་སློབ་སྦྱོང་བྱེད་ཐུབ་མཁན་འདྲ་བྱས་ན་ད་དཔེ་ཞེ་པོ་ཅིག་ཡག་པོ་རེད་བ། བྱས་ད་ང་ཚོའི་འཛིན་གྲྭའི་གི་ད་ལྟ་འཛིན་གྲྭ་བརྒྱད་པའི་གི་སློབ་ཚན་ནང་ལ་ཡོད་བསྡད་པའི་གི་རྟགས་འཇུག་གི་སྡེ་ཚན་དུ་འདུག་ཟིན་ད། བྱས་ད་རྣམ་པ་ཚོ་གི་དུས་ཚོད་འདུག་སེ་ཡོད་འདྲ་བྱས་ན་རེད་བ། ད་ང་ཚོ་ཡི་གེ་རྟགས་ཀྱི་དབྱེ་བ་དང་མིང་གཞི་རྟགས་ཀྱི་དབྱེ་བ་དེ་ལ་འདི་འདྲའི་འགྲོ་བྱེད་རེད་ཤག་ད་རྣམ་པ་ཚོས་སློབ་སྦྱོང་བྱེད་དུས་ཟེར་ནས་ད་འདི་ལ་ང་ཚོས་ག་རེ་ཉི་མ་གཉིས་བཏང་དགོས་ན་རེད། གསུམ་བཏང་དགོས་ན་བཏང་སོང་ན་རེད་བ། ཉི་མ་གཅིག་འགྲོ་བྱས་ན་རྩ་བ་བློ་འཛིན་དེ་གཅིག་པོ་ཅིག་བཏང་། རྩ་བ་བློ་འཛིན་གཅིག་པོ་ཅིག་བཏང་ནས་རེད་བ། རྩ་བ་ག་ཚོད་ཐུགས་ལ་འགྲོ་ཐུབ་ད་བཏང་། དེ་ནས་རྩ་བ་དེ་ཕྱིན་ཚར་བའི་རྗེས་ལ་ཨ་ནི་གཞི་ནས་ང་ཚོས་ག་རེ་འགྲེལ་བཤད་དེ་འགྲོ་ཐུབ་པ་འགྲོ་བྱས་ན་དཔེ་ཡག་པོ་འདུག་བ། བྱས་འདུག་བྱས་ན་ང་ཚོ་ཉི་མ་མང་པོ་བཏང་ནས་འགྲོ་ཡ་ཡིན་ད། བྱས་ད་ང་ཚོས་གི་འདིའི་ནང་ལ་ཡང་དྲི་བ་གཞན་དག་ཅིག་འདུག་བ། ད་དྲི་བ་དེ་འདྲའི་ཟེར་རེད་ཤག་དྲི་བ་ག་འདྲའི་འདུག་ཟེར་དུས་ན་ང་ཚོ་བསམ་གྲུབ་བཀྲ་ཤིས་ལགས་ཀྱིས་དྲི་བ་དེ་འདྲ་ཞིག་ཕེབས་ཤག་རེད་བ། དབྱངས་ཡིག་ནང་ཟེར་བ། དབྱངས་ཡིག་ནང་ནས་ཨི་ཨུ་ཨེ་ཨོ་བཞི་དབྱངས་ཡིན་པ་ཡོངས་གྲགས་ལྟ་བུ་རེད། ཨ་ཡིག་འདི་དབྱངས་ཡིན་ནམ་ཟེར་དྲི་བ་ཞིག་འདུག་བྱས་ད། ཨ་ཡིག་འདི་དབྱངས་རེད་པས་ཟེར་དུས་ད་འདི་དྲི་བ་འདི་ཕལ་ཆེར་ང་ཚོ་གི་དྲི་བ་དེ་འདྲ་ཞིག་རེད། ང་ཚོ་སྤྱི་བཏང་ག་རེ་ད་འདི་དྲི་བ་འདི་ལན་སྟབས་བདེ་བོ་རེད། ག་ཟེར་ན་ང་ཚོ་བོད་པའི་གི་སྤྱི་ཚོགས་ཀྱི་ནང་ལོགས་ནས་སྔོན་གྱི་ག་ཟེར་ན་སྔོན་བྱོན་མཁས་པ་ཨ་ནི་སྐྱེས་ཆེན་དམ་པ་རྣམ་པ་ཚོ་གི་ཨ་ནི་ག་རེ་ང་ཚོ་གི་ཞལ་རྒྱུན་སུ་ཟེར་ན་རེད། ཞལ་བཞེས་ཟེར་ན་རེད། ཨ་ནི་ག་རེ་དུས་ཚོད་ཀྱི་ནང་ལོགས་ལ་དབྱངས་ལྔ་འདོད་མཁན་ཡོད་རེད། དབྱངས་བཞི་འདོད་མཁན་ཡོད་རེད། རེད་བ། བྱས་ཙང་དེ་གི་དྲི་བ་དེ་ང་ཚོས་གི་ངས་དེ་འདྲ་དཔེ་བྱས་ན་རེད་བ། འགྲེལ་བཤད་མང་པོ་ཞུ་མི་དགོས་ཐོག་ནས་སྟབས་བདེ་བོ་བྱས་ནས་འགྲེལ་བཤད་རྒྱག་གི་ཡིན་ཟེར་ན། ཟེར་ན་དེ་འདྲ་བསམ་གྲུབ་བཀྲ་ཤིས་ལགས་ཁྱེད་རང་དབྱངས་བཞི་འདོད་མཁན་ཡིན་ཟེར་ན་ནི་ཨ་ནི་ག་རེ་ཟེར་ན་ཨ་དེ་ག་རེ་གསལ་བྱེད་ལ་འདོད་བཞིན་ན་འགྲིག་གོ་རེད། ཁོ་ག་རེ་ཟེར་ན་གསལ་བྱེད་30་ཐམ་པ་ཚང་དགོས་གོ་སོང་ཙང་ཨ་ནི་ང་ཚོ་ག་རེ་གསལ་བྱེད་30་ཐམ་པ་ན་ཨ་དེ་མ་ག་བཞག་ཨ་ནི་ག་རེ་ཨི་ཨེ་ཨུ་ ཨ་ནི་ག་རེ་ཨོ་དེ་ཚོ་བཞི་པོ་འདི་ང་ཚོ་ག་རེ་དབྱངས་བཞི་ལ་འདོད་ན་འགྲིག་གོ་རེད། ད་རྒྱ་གར་བའི་གི་དབྱངས་16་འདི་གི་ནང་ལོགས་ལ་ང་ཚོ་ག་རེ་ཟེར་ན་ག་རེ་ཨ་ཅིག་ཡོད་དེ་རེད་བ། བྱས་ཙང་དེ་འདྲ་སོང་ཙང་ང་ཚོ་བོད་པའི་གི་ནང་ལོགས་ལ་ག་རེ་དབྱངས་འདི་དགོས་ཨ་འདི་དགོས་ཀྱི་འདུག་གསུངས་ན་ནི་ཨ་ནི་དབྱངས་ལྔ་ལ་འདོད་མཁན་ཆགས་འགྲོ་གི་རེད། ད་གལ་སྲིད་དབྱངས་ལྔ་ལ་འདོད་མཁན་ཡིན་སོང་ན་ཨ་ནི་གསལ་བྱེད་30་འདི་ང་ཚོ་གསལ་བྱེད་30་དང་དབྱངས་བཞི་ནང་ལོགས་ཚད་དུ་བྱས་ནས་ཨ་ནི་དབྱངས་ཡང་ཡིན་མཁན་གསལ་བྱེད་ཡིན་མཁན་ཨ་ནི་ཡི་གེ་ལྔ་ཟེར་ན་ང་ཚོ་གཉིས་ཀ་ཡིན་མཁན་ཡིན་ན་ང་ཚོ་མུ་གཅིག་ག་རེ་ཨ་འདི་ག་རེ་བཞག་དགོས་ཆགས་འགྲོ་གི་རེད། རེད་དོ། བྱས་ཙང་ཟེར་ན་གསལ་བྱེད་ཡིན་པ་ལ་ང་ཚོ་འདི་ཚད་དུ་བྱས་ནས་གསལ་བྱེད་ཡིན་ལ་ཨ་ནི་ག་རེ་དབྱངས་མ་ཡིན་པ་ང་ཚོས་ཀ་འདྲ་བོ་བཞག་གི་ཡིན་ན། ཨ་ནི་དབྱངས་ཡིན་ལ་གསལ་བྱེད་མ་ཡིན་པ་དེ་ཨི་འདྲ་བོ་བཞག་གི་ཡིན་ན། ཨ་ནི་གཉིས་ཀ་ཡིན་མཁན་དེ་ད་གཞི་ནས་ང་ཚོ་ག་རེ་བཞག་དགོས་ཟེར་ན་ག་རེ་ཨ་དེ་བཞག་དགོས་ཀྱི་རེད། དབྱངས་ལྔ་ལ་འདོད་མཁན་དེ་ཡིན་ན་རེད་བ། ག་ས་དབྱངས་ལྔ་ལ་འདོད་ཀྱི་འདུག་ན་ཨ་དེ་དབྱངས་ལ་འདོད་པ་འདྲ་བྱས་ན་ཨ་ནི་ག་རེ་གསལ་བྱེད་30་ཐམ་པ་ནང་ལ་དབྱངས་དེ་མར་བཀོག་པ་འདྲ་བྱས་ན་དབྱངས་ཚད་ལོངས་མ་རེད་བ། 30་ཐམ་པ་ཚང་གི་མ་རེད་བ། 29་ཆགས་འགྲོ་གི་རེད་བ། བྱས་ཙང་དེ་འདྲ་སོང་ཙང་དེའི་གི་དྲི་བ་དེ། ཁྱེད་རང་གི་ཐུགས་འདོད་ལ་ག་རེ་ཡོད་པ་དེ་བསམ་གྲུབ་བཀྲ་ཤིས་ལགས་ཁྱེད་རང་གི་འདོད་པ་ལ་དབྱངས་ལྔ་ཡིན་སོང་ན་དབྱངས་ལྔ་ཞེས་བཤད་ན་འགྲིག་གོ་རེད། དབྱངས་བཞི་འདོད་མཁན་ཕྱིན་ན་དབྱངས་བཞི་ཞུས་ན་འགྲིག་གི་རེད། ད་དེ་ཚོ་ཚང་མས་ཀྱི་སོ་སོ་སོ་གི་ཟེར་ན་དགག་སྒྲུབ་མང་པོ་ཞུ་གི་ཡོད་རེད། ད་དེ་ཚོ་ཚང་མ་ང་ཚོ་དེ་ཞུ་མི་དགོས་ཞེས་རེད་བ། འོ་འདུག་སེ་ང་ཚོ་སྟབས་བདེ་བོའི་ཆུ་ནས་ག་རེ་ངན་ན་བསམ་པ་རེད་འདུག་སེ་དྲན་གྱི་བྱུང་། ཨ་ནི་གཉིས་ཀ་མ་ཡིན་པའི་གི་མུ་དེ་ཨ་ནི་ང་ཚོས་གི་ད་ས་རླུང་རྡོ་ག་རེ་བཞག་ན་འགྲིག་རེད་བ། བྱས་ད་དེ་ག་རེ་ཟེར་ང་ཚོ་མུ་གསུམ་མུ་བཞི་ཚད་ག་འགྲོ་ཕྱིན་ན་ག་རེ་དེ་ཟེར་ན་དབྱངས་དེ་གལ་སྲིད། ཨ་དེ་དབྱངས་ལ་འདོད་པར་བྱས་ན་ཨ་ནི་ག་རེ། དབྱངས་དང་གསལ་བྱེད་ཀྱི་བར་ལ་ཨ་ནི་ང་ཚོ་ག་རེ་བྱོས་རེད་མུ་བཞི་བཟོ་རེ་ཅིག་འདུག་སེ་ངས་དེ་འདྲ་གློ་བུར་ར་འདུག་སེ་བསམ་པ་ལ་ལྟ་བ་འདྲ་བྱས་ན་མུ་བཞི་ཆགས་ཀ་འགྲོ་ཞིག་འགྲོ་གི་འདུག་ཨ་ནི་རྣམ་པ་ཚོས་ཀྱི་གཟིགས་གནང་དང་ག་འདྲ་འདྲ་ཅིག་འདུག་འདི་རེད་བ། འདི་འདྲ་ཅིག་ཡིན་ས་རེད་ཡིན་ས་མ་རེད་དོ། འོ་ད་ཨ་ལ་མོ་གཤམ་ལ་གོ་རྒྱུ་མཚན་འདི་འདྲ་ཅིག་ཡིན་ཚད་མེད་ཟེར་དེ་གི་འདུག་སེ་ཡིན། དེ་འདྲ་སོང་ཙང་ངས་ཨ་ནི་དེ་རིང་རྣམ་པ་ཚོ་ལ་ད་འདུག་སེ་རྟགས་འཇུག་ག་ཟེར་ན་རྟགས་འཇུག་གི་ནང་ཡི་གེ་རྟགས་ཀྱི་དབྱེ་བ་འདི་བྱས། ཨ་ནི་ང་ཚོ་ག་རེ་སུམ་ཅུ་པའི་ནང་ལོགས་ནས་ཨ་ནི། རྣམ་དབྱེ་དང་པོ་དང་སླར་བསྡུ། ཨ་ནི་ད་ག་ནང་བཞིན་གྱི་འཛིན་གྲྭ་བདུན་པ་ལ་ནི་སྒྲ་འདུག་སེ་འགྲེལ་བཤད་ཞུས་པའི་ཁུལ་འདྲ་བོ་ཅིག་ཡིན། ཨ་ནི་ད་གོང་དུ་ངས་ཐེངས་མ་ཡང་ཡང་སེ་ཡང་སེ་ཞུ་དགོས། ད་ལྟའི་བསྐྱར་དུ་ཞུ་འདི་ག་ཟེར་ན་གལ་ཆེན་པོ་ཡིན། རྣམ་པ་ཚོ་ཕ་གིར་ཕེབས་དུས་ཚེ་ནས་སློབ་ཕྲུག་ཚོ་གིས་དུས་ཚོད་ཚང་མ་ཉི་མ་གཅིག་ལ་ཆ་ཚང་མགོ་ནས་མགོ་མཇུག་བར་དུ་ཉན་པ་འདྲ་བྱས་ན་ཨབ་སུ་འདུག་མ་རེད། སློབ་ཚན་དེ་འདྲ་ཁྲིད་མཁན་སློབ་ཚན་ག་འདྲ་ཞིག་ན་རེད། རྣམ་པ་ཚོ་གིས་བརྗོད་གཞི་གཞི་བཟུང་བགོ་བཤའ་བརྒྱབ་སོང་ནས་རོ། ཉི་མ་ལ་བགོ་བཤའ་བརྒྱབ་ནས་རོ། མཚམས་མཚམས་མཚམས་བཞིན་དུས་འདྲ་ཅིག་ན་ཏག་ཏག་ཚར་བཟོ་ཐུབ་ཀྱི་ན་ཐེངས་མ་གཅིག་ཆ་ཚང་ཉན། ཨ་ནི་ཉན་ནས་ག་རེ་ཨོ་ཉི་མ་འདི་ཉི་མ་འདི་ང་འདི་ག་སུ་འགྲོ་གི་ཉི་མ་འདི་ཉི་མ་འདི་ག་སུ་འགྲོ་གི་སུ་བགོ་བཤའ་བརྒྱབ་སོང་ནས་ཨ་ནི་ག་རེ་ཉི་མ་གསུམ་བཞི་ལྔ་བེད་སྤྱོད་མ་བཏང་བ་ཡིན་ན་ཉི་མ་གཅིག་གི་ནང་དུ་ཆ་ཚང་ཚར་ཐུབ་ཡ་ཡོད་མ་རེད། ཨོ་འདུག་སེ་དབྱེ་གསེས་གནང་ནས་སློབ་སྦྱོང་བྱེད་ཐུབ་པ་འདྲ་ཞིག་ན་ཨ་ནི་ག་རེ་ཕན་ཟེར་ན་ཕྲན་བུ་ཁྱད་པར་ཡོང་གི་རེད་བསམ་གི་འདུག་ཨ་ནི་འདི་ནས་འདུག་སེ་ངས་ག་རེ་སློབ་ཚན་འགྲེལ་བཤད་རྒྱག་འདུག་སེ་ཚར་བ་ཡིན། ཨ་ནི་ཐུགས་རྗེ་ཆེ། ཨ་ནི་ཡང་དུས་རྗེས་མ་དེ་ལ་བསྐྱར་དུ་ང་ཚོ་མཇལ་ཡོང་།